This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ཡ། ཨ་ནི་ཉེ་ཆར་སྤྱི་ཚེས་23ཉིན་ལ་ཡ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་63འཁོར་བའི་གི་དུས་དྲན་སྲུང་བརྩི་ཞུས་པའི་གི་གནས་ཚུལ་དེ་ཚོ་ཐོན་ཡོད་རེད། ཨ་ནི་སློབ་གྲྭ་དེ་ད་མི་ལོ་63འཁོར་བའི་གི་དུས་དྲན་སྲུང་བརྩི་ཞུས་ཡོད་རེད་ཟེར་ཡ་དེ་གནས་ཚུལ་ཞུས་པ་ལྟར། ད་དེ་སྔ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ནས་སློབ་མ་ཡིན་པ་ད་སློབ་གྲྭ་ལ་འགྲོ་མྱོང་མཁན། ཨ་ནི་ད་སློབ་གྲྭ་ལ་ཡ་རང་བཞིན་འདྲ་ནས་ད་སློབ་མཐར་ཕྱིན་རྗེས་དེང་སང་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་གི་ལས་དོན་རྒྱ་ཆེ་སྒྲུབ་མཁན་གྲས་བཅས་ལ་ཡ་ཨ་ནི་དེ་རིང་བོད་ཕྲུག་ཁྱིམ་སྡེ་དེ་གིས་ཨ་ནི་ཁོང་ཚོ་གི་མི་ཚེ་ལ་ཡ་ཤུགས་རྐྱེན་སྤྲད་ཡོད་རེད། བོད་ཕྲུག་ཁྱིམ་སྡེ་གིས་ཨ་ནི་ཐོག་མ་དམིགས་ཡུལ་དེ་ད་དམིགས་ཡུལ་ཡོད་པ་ནང་བཞིན་དེ་སྒྲུབ་ཐུབ་ཡོད་རེད་དམ་མ་རེད། ཨ་ནི་དེང་སང་བོད་ཕྲུག་ཁྱིམ་སྡེ་བཙུགས་པའི་གི་བོད་པ་གི་སློབ་གྲྭ་ཁག་གི་ད་དཀའ་ངལ་ཡོད་པ་དེ་ཚོ་ལ་ཡ་གདོང་ལེན་གནང་ཚུལ་དང་ཨ་ནི་མ་འོངས་ལས་དོན་སྤེལ་ཚུལ་བཅས་ཀྱི་ཐད་ལ་ཡ་གླེང་མོལ་ཞུ་གི་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལེ་ཚན་འདིའི་ནང་ལ་ཡ་རྒྱ་གར་རྒྱལ་ས་ལྡི་ལིའི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དང་། ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ཆེན་མོ་གི་སྨན་གྱི་སྡེ་ཚན་ནང་ལ་ཡ་ཕྱག་ལས་གནང་མཁན་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཁོང་རྣམ་གཉིས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ཡ་རྒྱ་གར་རྒྱལ་ས་ལྡི་ལིའི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དང་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས་དེ་ནི་ཡག་པོ་གསན་གི་འདུག་གས། ལགས་གོ་གི་འདུག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ་དགེ་བཤེས་ལགས། གོང་དུ་ད་དེ་རིང་ང་ཚོ་རྒྱལ་གྱི་དེ་ངོ་སྤྲོད་ཞུས་པ་ནང་བཞིན། ཁྱེད་རང་ཡིན་ན་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདི་ནས་དེ་ཚོ་ད་སློབ་སྦྱོང་ཡུན་རིང་པོ་གནང་། སློབ་གྲྭ་མཐར་ཕྱིན། ད་དེང་སང་སྤྱི་ཚོགས་ཀྱི་ནི་ཞབས་ཕྱི་གི་ལས་དོན་རྒྱ་ཆེན་པོ་དེ་ཚོ་གནང་གི་ཡོད་རེད། ད་ཁྱེད་རང་གི་ལོ་རྒྱུས་དེ་ཚོ་ཆ་ཚང་ལ་ལྟ་དུས་སྤྱིར་བཏང་བོད་པ་ཚང་མ་གི་ཧ་གོ་རེད་དེ། ཡིན་ན་ད་ང་ཚོ་དེ་རིང་ལེ་ཚན་འདིའི་ནང་ལ་ཡ་ཁྱེད་རང་གདན་འདྲེན་ཞུ་དགོས་ཡ་གི་ཅིག་རྒྱབ་ལྗོངས་དེ་ཏོག་ཙམ་ཅིག་ངོ་སྤྲོད་ཟེར་ཞུས་ན་བསམ་སོང་། ཐོག་མ་དེ་ལ་ཡ། ཁྱེད་རང་གི་ལོ་རྒྱུས་དེ་ནང་ལ་ལྟ་དུས་ཚར་ལ་ཡ་ད་ལྟ་ཁྱེད་རང་རྒྱལ་ས་ལྡི་ལི་བོད་ཁང་གི་འགན་འཛིན་གནང་གི་ཡོད་རེད་ལ། འགན་འཛིན་གནང་ནས་ད་2011ནས་ད་ལྟ་བར་དུ་ད་ལོ་དེ་འདྲ་མང་པོ་ཅིག་ལ་ཡ་ནི་ཞབས་ཕྱི་གི་ལས་དོན་དེ་བསྒྲུབས་བསྡད་འདུག་ལ། དེ་ནས་ལོ་རྒྱུས་ནང་ལ་ལྟ་དུས་ཁྱེད་རང་ཡིན་ན། ད་ང་ཚོ་བོད་པའི་གི་ནང་པའི་གི་ལྟ་གྲུབ་དང་ཨ་ནི་ཚད་མ་རིག་པ་སྐོར་ལ་ཡ་སློབ་སྦྱོང་གཏིང་ཟབ་པོ་གནང་བྱས་མི་ལོ་15ཙམ་ལ་ཡ་ད་སློབ་སྦྱོང་གཏིང་ཟབ་པོ་གནང་བྱས་ཨ་ནི་དགེ་བཤེས་ལྷ་རམས་པ་གི་ད་དགེ་བཤེས་ལྷ་རམས་པ་ཞུ་དུས་ད་དེང་དུས་གི་སློབ་གྲྭ་གི་འགྲོ་སྟངས་ལ་ཞུས་པ་ཡིན་ན་PhDསོགས་འདྲ་ད་དེ་ལས་མཐོ་ཤོས་ཡོད་མ་རེད་པ། དེ་འདྲ་གི་ཚད་མཐོན་པོ་ད་དགེ་བཤེས་ལྷ་རམས་པ་གི་དེ་འདྲ་ཚད་སློབ་སྦྱོང་གནང་བྱས། དེ་སློབ་མཐར་ཕྱིན་མཁན་དེ་འདྲ་གི་དགེ་བཤེས་ཅིག་ཆགས་ཀྱི་འདུག་ལ། དེ་ནས་ད་ཁྱེད་རང་ནང་པའི་གི་རིག་གཞུང་ལྟ་གྲུབ་དང་ཚད་མ་རིག་པ་དེ་ཚོ་གཅིག་པོ་ཐོག་ལ་ཡ་མཁས་པ་ཡིན་པ་མ་ཡིན་པ་ད་དུང་ཁྱེད་རང་གི་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་དབྱིན་ཇི་གི་ནི་གསུང་སྒྱུར་གནང་འདུག་དེ་དང་མཉམ་དུ་ནི་ཁྱེད་རང་དབྱིན་ཇི་གི་ནི་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་སོང་ནས་དབྱིན་ཡིག་སྐོར་ལ་ཡ་སློབ་སྦྱོང་གནང་བྱས་རྗེས་སུ་ནི་དེ་ཨ་རི་གི་སེམས་ཁམས་རིག་པ་གི་ད་སྐད་གྲགས་ཆེ་ཤོས་གི་དེ་འདྲ་སློབ་དཔོན་ཆེན་མོ་ཕོལ་ཨེག་མན་ཁོང་ཚོ་དང་མཉམ་དུ་ནི་བོད་པའི་གི་ཆོས་དང་ནང་བསྟན་གི་དེ་འདྲ་གི་སྐོར་ལ་ཡ་ད་ཡིག་སྒྱུར་དང་རྩོམ་སྒྲིག་གི་ཕྱག་ལས་ལས་ཀ་དེ་འདྲ་མང་པོ་ཅིག་གནང་ཡོད་ས་རེད་ལ། ཁོ་ཁྱེད་རང་ཡང་རང་ངོས་ནས་ཡ་ཡང་དེ་དཔེ་ཆ་བཞག་ན་ཀླད་པ་དང་ནི་སེམས་ཁམས་brain and mind་ཟེར་དེ་ཚོ་སྐོར་ལ་ཡ་ཡང་སོ་སོ་ངོས་ནས་ཡང་དེབ་མང་པོ་ཅིག་དེ་འདྲ་བརྩམས་དེ་ཡ་དེ་འདྲ་གི་ཐོག་ནས་ཧ་གོ་གི་འདུག་དེ་བྱས་དུས་དེ་རིང་ང་ཚོ་རྒྱལ་གྱི་དེ་ཁོ་བོད་ཕྲུག་ཁྱིམ་སྡེ་གི་སྐོར་ལ་ཡིན་དུས། བོད་ཕྲུག་ཁྱིམ་སྡེ་ནང་ལ་ཁྱེད་རང་ཐོག་མ་སྔ་མའི་ཡ་སློབ་གྲྭ་ནང་ལ་ཡ་ཅིག་འགྲོ་འདུག་ད་དེ་ནང་ལ་སློབ་གྲྭ་འགྲོ་མཁན་དེ་འདྲ་སློབ་མ་ཅིག་ཡིན་དུས་ཙ་ལ་ཡ་ཁྱེད་རང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ཤུགས་རྐྱེན་ག་རེ་ག་རེ་འདྲ་སླེབས་སོང་། ད་ལྟ་དེ་སོང་འདྲ་ཁྱེད་རང་སྤྱི་ཚོགས་ནང་ལ་མཚན་སྙན་གྲགས་ཆེན་པོ་དང་ཕྱག་ལས་ཞབས་ཞུ་རྒྱ་ཆེན་པོ་དེ་འདྲ་གནང་ཐུབ་ཡ་དེ་ཏན་ཏན་དེ་གི་འཆར་གཞི་དེ་ཁྱེད་རང་ལ་ཡ་ཤུགས་རྐྱེན་ཟེར་སླེབས་ཡོད་ཀྱི་རེད་བསམ་གི། དེ་འདྲ་གི་ང་ཚོ་སེམས་ནང་ཚོར་གི་འདུག་དེ་འདྲ་འདྲ་ཡིན་ན་ག་འདྲ་ཡིན་ན། ཨ་ལས་དང་པོ་ཚང་མ་ལོ་དེ་གསན་གཟིགས་གནང་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡས་དང་། ཨ་ནི་བོད་ཁྱིམ་སློབ་གྲྭ་ད་དུས་ཚོད་རུ་བྱས་པ་ཡིན་ན་ཅིག་1973སྐབས་ལ་ཆགས་བསྡད་ཡོད་རེད། ཨ་ནི་ང་རང་པཱ་ལགས་ཨ་མ་ལགས་འདྲ་བོ་ཆ་བཞག་ན་ད་ང་ལོ་5སྐབས་ལ་དགོངས་པ་རྫོགས་པ་རེད། དེ་ནས་པཱ་ལགས་གནས་སྟངས་སྐྱོ་བོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ང་ཚོ་སྤུན་ཀྱག་གསུམ་བྱས་ནས་ངའི་ཨ་ཅག་བྱས་ངའི་ཇོ་ལགས་བྱས་ང་ཚོ་གསུམ་བྱས་ནས་ཨ་ནི་ཅིག་བོད་ཁྱིམ་སློབ་གྲྭ་ལ་ཡ་དེ་བཞེས་རོགས་གནང་བྱས་ནས་འདུག་བྱས། ད་འདུག་བྱས་ནས་བོད་ཁྱིམ་ད་འདུག་བྱས་ནས་ སློབ་གྲྭ་ལ་ཅིག་ཚུད་བྱས་འདུག་ཟིན། ཨ་ནི་ད་འདིའི་སྐབས་ལ་འདི་སྐབས་ཀྱི་ད་ཚོར་སྣང་རུ་ཤར་བསམ་བཏང་བ་ཡིན་ན། ཨ་ནི་ང་ཚོ་ག་དུས་ཡིན་ནའི་ད་ཅིག་ཧ་ལམ་ཅིག་ཉི་མའི་གུང་ཟེར་ད་ག་འདྲ་ཡིན་ཅིག་གཉིད་སད་པ་ནས་བཟུང་སྟེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དེ་ག་ཚོད་ཅིག་གི་བཀའ་དྲིན་ཆེན་པོ་ཡིན་པ་དང་། འོ་ད་དེ་ཚོ་ཕལ་ཆེར་ང་རང་ཚོ་ག་དུས་ཡིན་ནའི་ཨ་མཆོག་གོ་བསྡད་ཤོག་དེ་འདྲ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཤུགས་ཆེན་པོ་ཡིན་བསྡད་པ་ཅིག་དེ་ནས་ཨ་ནི་ང་རང་ཚོ་བོད་འདི་ག་འདྲ་ཡིན་རྒྱ་མི་གིས་འཛིན་བཟུང་བྱས་བྱས་འདི་བྱས་པ་དེ་གནས་ཚུལ་འདི་ག་དུས་ཡིན་ནའི་ཨ་མཆོག་གོ་བསྡད་ཤོག་ཡོད་རེད། འདི་ནས་ང་རང་ཚོ་ད་ག་འདྲ་ཡིན། ཅིག་རྒན་པ་ཚོས་མ་འོངས་པ་ཆེན་པོ་ཆགས་སོང་ན་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་པ་བྱེད་དགོས་རེད་ད། བོད་མི་ས་ཡ་དྲུག་གི་བེད་ཁོ་རང་ཅིག་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་བྱེད་དགོས་རེད་ད་ཟེར་དེ་བེད་ང་ཚོའི་ཨ་མཆོག་ལ་ཡང་སེ་ཡང་སེ་བེད་ཐོག་བླུགས་བསྡད་མཁན་ཅིག་ཡོད་རེད། ད་དེ་བེད་དུས་ཚོད་དེ་ཅིག་ཞེ་པོ་ཅིག་རྩ་ཆེན་པོ་ཅིག་རེད་ཤག་ད་དེ་ཨ་ནི་ཁོར་ཡུག་བསམ་བཏང་བ་ཡིན་ན་བོད་ཁྱིམ་སློབ་གྲྭ་དེ་ཧ་ལས་པའི་རྩ་ཆེན་པོ་རེད་ཤག་ཐོག་མའི་ཆ་ནས་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཅིག་གི་ཐུགས་བརྩེ་ཆེན་པོ་ཐུགས་བརྩེ་ཆེ་སྲིད་ཅིག་གི་ཐོག་ནས་བོད་པའི་སློབ་ཕྲུག་ཉམ་ཐག་བེད་ཐོག་50་60་ཅིག་ལ་ཨ་ནི་སྐུའི་གཅེན་མོ། ད་ལྟ་དེ་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་དེ་བསྐོ་བཞག་གནང་བྱས་དབུ་འཛིན་བསྐོ་བཞག་གནང་བྱས་འོ་འདི་དེ་བཞིན་སྐུ་ལས་ཞུ་སྐྱོད་གནང་། དེ་ནས་ཨ་ནི་སྐུའི་གཅེན་མོ་བེད་ཞིང་གཤེགས་པའི་སྐབས་ལ་ཨ་ནི་ད་ལྟ་ཨ་མ་དེ་ཨ་མ་རྗེ་བཙུན་པད་མ་ལགས་འདུག་བྱས་ནས་བསྐོ་བཞག་གནང་བྱས་འདུག་ཅིག་དགུང་ལོ་ཆུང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 ་རེད་འདུག་བ། དེ་སྐབས་ལ་ད་ང་རང་ཚོ་བསམ་བཏང་བ་ཡིན་ན་དེ་འདྲའི་སྐུ་ལས་སྐྱོད་གནང་བྱས་ད་དོན་དག་ཐོག་དེའི་སྐབས་ལ་ཧ་ལམ་ཅིག་ཁ་སོར་མི་ཐོག་རྒན་པ་ཚོས་ང་ཚོའི་རྒན་ལགས་ཚོ་དང་ལས་བྱེད་པ་ཚོ་ཡིན་པ་ནས་ད་ཁོ་རང་ཚོའི་དགོངས་པ་བཞེས་སྟངས་འདི། ག་ནས་ང་ཚོའི་ད་རྒྱལ་བ་རིན་པོ་ཆེ་དང་ད་ནི་བོད་ཀྱི་རྩ་དོན་ཟེར་བྱས་ད་འདི་གཉིས་ང་ཚོའི་ཨ་མཆོག་ལ་ག་དུས་ཡིན་ན་གོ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 ་བ་བསྡད་བསྡད་བྱས་དེ་འདྲ་ཅིག་གི་ཐོག་ནས་རང་ཤུགས་ཀྱི་མི་དེ་ལ་ཅིག་བོད་པའི་གི་ལ་རྒྱ་ཨ་ནི་ཡང་སྙིང་རྗེ་ཟེར་བྱས་དང་དེ་འདྲ་ཡོད་འདུག་པ་དེ་ཕལ་ཆེར་ཤུགས་རྐྱེན་ཞེ་པོ་ཤུགས་ཆེན་པོ་ཐེབས་པའི་བསྟན་པ་ཐེབས་ཤག་ཨ་ནི་དེ་རིང་སང་ཡིན་པ་ཅིག་ད་འགྲོ་བྱ་ང་དགེ་བཤེས་ལྷ་རམས་ད་དགེ་བཤེས་བཏང་བྱས་འདི་བྱས་པའི་སྐབས་ལ་ངའི་རྒན་རིན་པོ་ཆེ་ཁོ་རང་ཚོ་ཡིན་པ་ཡིན་ནའི། ད་ཁྱེད་རང་བེད་ཁོ་རང་ནས་ཅིག་དེང་དུས་སློབ་སྦྱོང་ཡོད་རེད། ཨ་ནི་དགེ་བཤེས་ལྷ་རམས་བཏང་པ་རེད། ཨ་ནི་སོ་སོ་རང་མགོ་རང་ཐོན་བྱེད་འགྲོ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བེད་སྒྲུབ་ཐུབ་པ་བྱེད་དགོས་རེད་ཟེར་ནོ། དེ་འདྲའི་བྱས་ནས་བེད་རྒན་རིན་པོ་ཆེ་ཁོ་རང་ཚོ་གིས་ད་ད་ལྟ་2000་ལོའི་སྡེ་བ་ལ་ཡིན་པ་ཡིན་ནའི་བེད་ག་དུས་ནས་དགོངས་པ་དེ་འདྲའི་ཅིག་མ་གཏོགས་བེད་ག་དུས་ནས་དགོངས་པ་དེ་འདྲའི་ཅིག་ཤ་སྟག་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་སྒྲུབ་པའི་ཆེད་དང་ང་ཚོའི་བོད་པའི་གི་བོད་ཀྱི་ཨ་ནི་ཅིག་ཁ་སོ་རེ་བསྟན་འགྲོ། གཉིས་ཀྱི་དོན་དག་ལ་འདི་བྱས། ད་འདི་ཅིག་མི་ཐོག་རྒན་པའི་གི་འདི་རེད་ཤག་ང་རང་ཚོ་ལ་ཞེ་པོ་ཅིག་ལེགས་སྐྱེས་དཔེ་རྩ་ཆེན་པོ་རེད་ཤག་ཤུགས་རྐྱེན་ཆེན་པོ་འདི། དེ་བཞིན་དོན་དག་ཏུ་ང་རང་འདྲ་པོ་ཆ་བཞག་ན་ད་ལྟ་བོད་ཁྱིམ་སློབ་གྲྭ་ནས་ད་ད་ལྟ་བར་འཚར་ལོངས་བྱས་བྱས་དཔེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། བོད་ཁྱིམ་སློབ་གྲྭར་ད་ང་རང་ཅིག་ཁ་སོ་ཁྱིམ་ཚང་ཅིག་ཁྱིམ་ཚང་དགུ་པའི་ཨ་མ་རེད། ཁྱིམ་ཚང་གསུམ་པའི་ཨ་མ་ད་གཉིས་ཀ་ཁ་སང་དེ་ད་ལོ་རང་དགོངས་པ་རྫོགས་སོང་གཉིས་ཀ་ལོ། དཔེ་དེ་ང་རྡ་རམ་ས་ལ་ཡོད་པའི་སྐབས། དེ་འདྲ་ཞིག་ཏག་ཏག་ཁེལ་བས་སུ་གཉིས་ཀ་དགོངས་པ་རྫོགས་སོང་། ངས་སྨོན་ལམ་ཞུས་པ་ཡིན། ཨ་ནི་དེ་ནས་དེ་ལྷག་པར་དུ་ཡང་དེ་ད་ང་ཆུང་ཆུང་སྐབས་ལ་ངའི་རྒན་ལགས་ཀྱི་དེ་ད་ནི་རྒན་པད་མ་བུ་རི་ལགས་ད་ནི་ཨ་མི་རི་ཀའི་བཞུགས་ཡོད་རེད། རྒན་ལགས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། དེ་ནས་མ་རབ་དང་རིམ་པ་བཞིན་རྒན་ལགས་མང་པོ་ཡོད། དེའི་ནང་ནས་ཁྱད་པར་དུ་ཡང་འཛིན་གྲྭ་དགུ་པ་10་པ་11་སླེབས་པའི་སྐབས་ལ་ཨ་ནི་དགེ་བཤེས་པད་མ་རྡོ་རྗེ་ལགས་འདི་སྐབས་ལ་དགེ་བཤེས་བཏང་གནང་ཡོད་མ་རེད། རྒན་ལགས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ད་དངོས་གནས་ཅིག་ཁ་སོ་རེ་མི་རིགས་ཀྱི་སློབ་གསོ་སྐྱོན་སྟངས་དང་། ཨ་ནི་བྱམས་བརྩེ་གི་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ལྷག་པར་དུ་ག་ནང་ཡིན་བོད་རིགས་ཡིན་པའི་ཆ་ནས་དུས་རབས་21་པའི་ནང་པ་བྱེད་དགོས་རེད་ཅེས་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་ལ་མ་གི་ཅིག་ཁ་སོ་རེ་དེ་ལག་ལེན་ཐོག་ནས་བཀའ་སློབ་གནང་མཁན་དང་དེ་འདྲ་ཐོག་ལ་དགེ་བཤེས་པད་མ་རྡོ་རྗེ་ལགས་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། འོ་འདུག་ཅེས་དོན་དག་རྡོག་རྡོག་དེ་ཁ་སོ་རེ་བོད་ཁྱིམ་སློབ་གྲྭ་དེ་ཞེ་པོ་ཅིག་གི་དངོས་གནས་རྩ་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་ད་དཔེ་ཅིག་ཁ་སོ་རེ་བརྗེད་ཐབས་མེད་དེ་གི་ཅོ་འདི་འདྲའི་ཅིག་གི་བཀའ་དྲིན་ཆེན་པོ་ཅིག་བྱས་ནས་ད་ང་རང་ད་ལྟ་ཅིག་སློབ་སྦྱོང་རུ་ཁྲ་ཁྲིམས་རག་པ་དང་བསམ་སྟངས་དང་ཁྲ་ཁྲིམས་རག་པ་དང་ནི་ཅིག་ག་རེ་མི་ལས་ཀ་ཅིག་བྱས་པ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཅིག་སྒྲུབ་བསམ་པ་རོ་ཞིག་དང་མི་རིགས་ཀྱི་དོན་དག་བྱས་བསམ་པ་རོ་ཞིག་དང་སངས་རྒྱས་སྟོན་པའི་དོན་དག་བྱས་བསམ་པ་རོ་ཞིག་དེ་བསམ་བློ་འཁོར་བསྡད་ཡ་གི་རྩ་བའི་སྒྲོམ་གཞི་འདྲ་བོ་དེ་བོད་ཁྱིམ་བོད་སློབ་གྲྭ་རང་ནས་དུ་བྱུང་བསྡད་ཤག་རྩ་བའི་བྱས་ན་གཏན་འཇགས་སློབ་གྲྭ་དེ་ག་ཚང་མ་ཡོད་རེད། ཚང་མ་ལ་དཔེ་མི་སྲིད་དངོས་གནས་བསམ་མི་ཁྱབ་པ་ཡོད་རེད། ང་རང་སྒེར་འདྲ་བོ་ཆ་བཞག་ན་བོད་ཁྱིམ་སློབ་གྲྭར་འབྲེལ་བ་ཆགས་པ་ཡིན་ཙང་བོད་ཁྱིམ་སློབ་གྲྭ་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་བྱུང་སོང་། འོ་འདི་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་གི་ཐོག་མ་དང་པོ་ཁོ་རང་ཚོ་ཀྱི་ད་བཙུགས་དགོས་ཡ་གི་དམིགས་ཡུལ་ད་དེ་ནས་བཙུགས་ནས་ད་ཁྱེད་རང་ཚོ་སོང་འདྲ་ཨ་འདྲ་རྩེ་གྲགས་ཅན་གི་ད་དེང་སང་སྤྱི་ཚོགས་ནང་ཞབས་ཕྱི་བྱེད་མཁན་དེ་འདྲ་མི་ཡོད། དེ་འདྲ་གི་མི་ཅིག་སྐྱེད་སྲིང་བྱེད་ཐུབ་གི་རེད་བསམ་ཡ་གི་དེ་འདྲ་གི་སེམས་ནང་ལ་དེ་སྐབས་སུ་ཏན་ཏན་ཕུགས་རྒྱང་དེ་འདྲ་རྒྱང་རིང་པོ་ཨེ་ཡོད་འདུག་གས། དགེ་བཤེས་ལགས་དེ་སློབ་གྲྭ་ནང་བསྡད་དུས་དེ་འདྲ་གི་ཁོ་རང་ཚོ་དེ་དུས་ནས་བྱེད་ཐུབ་གི་རེད་བསམ་ཡ་གི་དེ་འདྲ་སེམས་ནང་ལ་ཕུགས་རྒྱང་རིང་པོ་ཅིག་ཡོད་ན་མེད་ན། ཨ་ནི་ད་ཁྱེད་རང་བལྟས་པས་ན་ད་ ད་ཕར་ཅིག་ཚུར་དེ་བྱས་པས་ན་ཁོ་རང་ཚོ་ཐོག་མ་གི་དམིགས་ཡུལ་དེ་ག་རེ་ཡོད་མེད་ལ་མ་ལྟོས་པར་དེ་འདྲ་གི་ད་ཆ་ཚོ་རོ་གི་ད་ལོ་ངོ་63གི་རྗེས་ལ་མ་ལྟ་དུས་དེ་དམིགས་ཡུལ་ཡོད་དེ་ཡ་དེ་འགྲུབ་ཐུབ་ཡོད་རེད་བསམ་གི་འདུག་ད་འགྲུབ་ཐུབ་ཡོད་མ་རེད་བསམ་གི་འདུག་ཁྱེད་རང་གི་གཟིགས་ཚུལ་ག་འདྲ་འདུག་ད་འདི་ད་ལྟ་འདི་ཨ་ཅག་ལགས་གསུངས་པ་ནང་བཞིན་བྱས་ནས། ཐོག་མའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཡིན་རྒྱུ་དེ་གའི་ཚང་མ་ལོ་འཆར་གཞི་བཏིང་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་འཆར་གཞི་བཏིང་གནང་འདུག་བ། བད་ཁོ་རང་ཧ་ལས་པའི་བད་ཁོ་རང་ཅིག་ཕུགས་རྒྱང་རིང་པོའི་བད་མ་འོངས་སྔོན་གཟིགས་ཀྱི་དེ་འདྲས་བྱས་ནས་བད་ཆ་རྐྱེན་བད་ཕུགས་རྒྱང་རིང་པོའི་དགོངས་པ་བཞེས་གནང་བྱས། ད་དེ་བད་རླབས་ཆེན་ཞེ་པོ་རེད་ཤག་ད་ད་ལྟ་ངས་བསམ་སྟངས་ཡོང་དུས་ཙམ་པ་ད་དངོས་གནས་ཅིག་ད་ལྟའི་ཚུལ་ཆ་བའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ཤེས་གོ་སྐབས་རག་བསྡད་ཡོད་རེད། ཨ་ནི་ཅིག་འཛམ་བུ་གླིང་ཡུལ་གྲུ་ག་པར་བལྟས་པ་ཡིན་ནའི་སྐྱབས་བཅོལ་དུ་མང་པོ་ཞིག་འདུག་བ། སྐྱབས་བཅོལ་མང་པོ་འདུག་སྟེ། འདིའི་ནང་ལོགས་ནས་དངོས་གནས་རང་དེ་འདྲས་ཅིག་འཆར་གཞི་བཏིང་གནང་ནས་དངོས་ཕུགས་རྒྱང་རིང་པོའི་འཆར་གཞི་བཏིང་གནང་བྱས་དེ་འདྲས་ཡོད་བསྡད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད་ཟེར་ན་འགྲིག་གི་རབས་ཅིག་རེད་ཤག་ད་དེ་བད་ཐུག་ག་རང་དེ་ཡང་བད་ཐུག་པའི་སྐྱབས་མགོན་རིན་པོ་ཆེ་གི་ཞེ་ས་མ་ཞུ་སྐུ་མཉེས་པོ་ཞེ་པོ་ཅིག་སྐབས་ད་དེ་རིང་སང་དུས་ཚོད་འདྲ་བོ་བྱས་ན་མཚན་སྙན་གྲགས་འཛམ་བུ་གླིང་མེ་འབར་བ་ནང་བཞིན་ཡོད་རེད་དེ། དེའི་སྐབས་ལ་ད་ལོ་60གོང་ལ་བྱས་པ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་25གྲངས་ཅིག་རེད་དུས་སྔོན་མ་སྐུ་པར་རྙིང་པ་དང་མཇལ་བ་ཡིན་ན་ང་རང་ཚོའི་བསམ་བློའི་ནང་ལ་ད་བད་རྒྱལ་བ་རིན་པོ་ཆེ་ཅེས་སྔོན་མ་བོད་ཚོ་ཕེབས་ཡོང་དུས་ལམ་སང་བར་ད་ད་ལྟ་ནང་བཞིན་ཅིག་ཡོད་པའི་སྣང་བ་ཤར་གྱི་ཡོད་རེད་དེ། སྐུ་པར་དེ་ཚོ་ལ་མཇལ་བ་ཡིན་ན་དངོས་གནས་རང་དངོས་གནས་ང་ཚོའི་གནས་སྟངས་འདི་ཞེ་པོ་ཅིག་ཐབས་སྐྱོ་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྐབས་རེ་སྐབས་རེ་བཀའ་ཡང་གནང་གི་འདུག་ཨ། ཨ་ནི་ཅིག་ད་ང་བད་ཁོ་རང་ལོ་20གྲངས་ནས་འདུག་བྱས་ནས་སྐྱབས་བཅོལ་སླེབས་ནས་ཨ་ནི་སོ་སོའི་གི་བད་ལུང་པ་མེད་པ་ཞིག་འདུག་ཟིན་བསྡད་པ་ཡིན། ད་དགུང་ལོ་60བད་ཁོ་རང་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་60རེ་གྲངས་ཅིག་ཕེབས་འདུག་ཨ། ཨོ་དེ་རེ་བཞིན་བསྡད་པ་ཡིན། དཔེ་ཅིག་ང་ཚོ་སྙིང་ལ་ཟུག་རྒྱག་རེ་བཀའ་སློབ་གནང་གི་འདུག་ཨ། ད་དེ་སྐུ་པར་དུ་མཇལ་བ་ཡིན་ན་རབ་དྲག་ཁྲོད་པའི་ཐལ་ཞིག་འདུག་ཨ། ད་རེད་དེ་ཡིན་ན་ཡང་དེ་དུས་འཆར་གཞི་ཞེ་པོ་བཏིང་གནང་པ་དེ་དངོས་གནས་དེང་དུས་ཀྱི་ཅིག་ག་ཚོད་རེད། ད་Harvard University་དང་དེ་འདྲའི་བད་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེན་པོ་དེ་འདྲའི་ཐོན་བཞག་དེ་ཚོའི་གི་འཆར་གཞི་དེ་འདྲའི་བཏིང་ཐུབ་ཨེ་བསམ་པ་ར་བ་དེ་འདྲ་བ་དེ་འདྲའི་བཏིང་གནང་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་བཏིང་གནང་བྱས། དེ་ནས་ཨ་ནི་སྐུ་ཞབས་ཨ་ལེ་དང་པོ་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་གཙོ་བོ་གནང་སྤུ་གུ་ཚོ་འཚོ་སྐྱོང་བྱས་ཅིག་སློབ་སྦྱོང་སྤྲད་གཙོ་བོ་གནང་བྱས་ད་བོད་ཀྱི་བདེན་མཐའ་དེ་ང་རང་ཚོ་ཅིག་ག་འདྲ་ཡིན་གསལ་ཡག་ཐོག་རེ་བ་བྱས་ཏེ་རྒྱབ་དགོས་ཡོད་རེད་དེ། ཨ་ལེ་ག་རེ་ཡིན་མིན་མིག་མཐོང་བསྡད་དེ་ལ་ཁ་ཐུག་དེ་ལ་ཡོད་དེ་སྤུ་གུ་ཚོ་དེ་སྐྱབས་བཅོལ་སླེབས་དེ་གི་སྤུ་གུ་ཆུང་ཆུང་ད་ཆུང་ཆུང་ཚོ་འཚོ་སྐྱོང་བྱས་དང་ཨ་ནི་ཁོང་ཚོའི་འཕྲོད་བསྟེན་ལ་གཟིགས་རྟོག་གནང་ཡ་དང་ཨ་ནི་སློབ་སྦྱོང་སྤྲད་གནང་ཡ་ཅིག་དེ་ནས་བྱས་ན་ཨ་ནི་ང་འཛིན་གྲྭ་དགུ་པ་སླེབས་པའི་སྐབས་དེ་ལ་ད་ལྟ་འདི་ཨ་ཅག་ལགས་གསུངས་པ་ནང་བཞིན་བྱས་ནས་ཕྱི་ཟླ་10པའི་ག་དུས་ཡིན་ན་ཕྱི་ཟླ་10པའི་ཚེས་23སྐབས་དེ་ལ་མང་ཆེ་ད་སྐྱབས་མགོན་རིན་པོ་ཆེ་ཡ་ཞབས་སོར་འཁོད་ཀྱི་རེད། བོད་ཁྱིམ་གྱི་དབུ་བརྙེས་པའི་དུས་ཆེན་སྐབས་སྐྱབས་མགོན་ཞབས་སོར་འཁོད་བཀའ་སློབ་ཕེབས་ཀྱི་རེད། དེ་དུས་ང་འཛིན་གྲྭ་དགུ་པ་ཡིན། འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ་ད་ང་ཚོ་མ་གི་སློབ་ཕྲུག་བྱས་ནས་མ་གི་ཐང་སྟེང་སྒང་ལ་འདུག་བྱས་ནས། ཅིག་ག་ཚོད་རེད་ད། རོལ་ཆ་དེ་ཚོ་བཏང་དེ་འདྲ་བྱས་བྱས་བང་རབ་ཁྲིད་བྱས་དེ་བྱས་པའི་སྐབས་ལ་སྐྱབས་མགོན་གྱི་བཀའ་སློབ་དེ་ཕེབས་གནང་སོང་། ད་ད་ལྟ་བར་དུ་ང་ཚོས་དཀའ་ལས་བརྒྱབ་སྟེ་དེ་ཨ་ནི་བོད་པའི་སྤུ་གུ་ཚོ་ལ་ཤེས་ཡོན་ཅིག་སྦྱང་རོགས་བྱས་ན་བསམ་པ་དང་ཡོང་དེ་འདྲས་ཅིག་ཡོད་རེད། དེ་མ་གཏོགས་ཡོད་མ་རེད་ད་ལྟ་བར་དུ། ད་ང་ཚོ་ད་ད་ལྟའི་དུས་ཚོད་ལ་བོད་པའི་སློབ་ཕྲུག་ཚོ་ད་གཏན་འཇགས་སློབ་གྲྭ་ཡིན་ནའི་འདྲ་བོད་ཁྱིམ་སློབ་གྲྭ་ཡིན་ནའི་འདྲ་བོད་པའི་སློབ་ཕྲུག་ཚོ་ལ་ཁ་ག་ད་ཡིན་སློབ་སྦྱོང་མ་རག་པ་མ་རག་ཐོག་བསམ་པ་རུ་ཅིག་ཅེས་ཡོད་མ་རེད། ད་ཚང་མ་ལ་བོད་སློབ་སྦྱོང་རག་བསྡད་ཡོད་རེད། ད་ང་ཚོ་རིམ་པ་དེ་རིམ་པ་གཉིས་པའི་སྒང་འགྲོ་དགོས་འདུག་རིམ་པ་གཉིས་པའི་སྒང་བྱས་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། རིགས་གཅིག་རྐང་འཛིན་ཐོན་པ་མང་སུ་དགོས་འདུག་སོ་དེ་བཀའ་གནང་སོང་། དེ་དུས་ང་འཛིན་གྲྭ་དགུ་པ་ཡིན། ལོ་བྱས་པ་ན་ལོ་14་15ཅིག་རེད། དེ་དུས་བཀའ་སློབ་དེ་སེམས་ལ་ཞེ་པོ་ཅིག་གི་རྣོ་པོ་བྱུང་སོང་། ཨ་ནི་ད་ང་ཚོ་རིགས་གཅིག་རྐང་འཛིན་གྱི་ཐོན་མཁན་མང་སུ་དགོས། ད་དཔེ་སློབ་གྲྭ་ཐོན་པ་ཙམ་གྱིས་འགྲིག་གི་མི་འདུག་ང་ཚོའི་མི་རིགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མི་རིགས་ཆ་ནས་བྱེད་ཀྱི་ཡིན་ན་མི་རིགས་དེ་གཟེངས་མཐོན་པོ་ཡོང་ཡ་དེ་ལ་སློབ་སྦྱོང་མི་རིགས་ཁོ་རང་རང་གི་ཨ་ནི་སྤྱི་ཡོངས་ཀྱི་སློབ་སྦྱོང་གི་ཆུ་ཚད་དེ་ཚད་མཐོ་ལོས་ལ་ཞེ་པོ་རག་ལས་ཀྱི་རེད། དེ་ཡིན་པ་ཡིན་ཙང་ད་ང་རང་ཚོ་བོད་རིགས་ནང་ལོགས་ལ་རིགས་གཅིག་རྐང་འཛིན་ཐོན་པ་དགོས་འདུག་ད་དེ་གར་ཤུགས་རྒྱག་དགོས་འདུག་དེ་བཀའ་གནང་སོང་། དེ་ཡིན་པ་ཙང་དེ་ཐད་ལ་ཞེ་པོ་འཇགས་བཞག་ད་ད་ལྟ་བསམ་བཏང་དུས་ཙམ་པ་ལ་དེ་དུས་ནས་ཕྱིན་ནས་ཨ་ནི་ཁ་སུ་རེ་སྐྱབས་མགོན་རིན་པོ་ཆེ་གི་ཞེ་ས་མ་ཞུས་ནས་འཆར་གཞི་ཞེ་པོ་བཏིང་གནང་བྱས། ད་མ་འོངས་པ་ལོ་དེ་འདྲའི་ཅིག་མཚམས་ལ་ནི་བོད་པའི་སློབ་ཕྲུག་ཚང་མ་ལོག་ལ་ག་ནས་སློབ་སྦྱོང་རག་བསྡད་བྱས། ཨ་ནི་དེ་འདྲའི་ཕྱིན་ན་ནི་རིགས་གཅིག་རྐང་འཛིན་ཐོན་དེ་ག་མང་པོ་ཡོང་བསྡད་བྱས། ཨ་ནི་དེ་འདྲའི་ཕྱིན་ན་ནི་བོད་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཕྱོགས་ནས་ཞུས་པ་ཡིན་ན་ནི་ཅིག་ག་སུ་རེད་དམ། ལྷག་པར་དུ་ཆབ་སྲིད་ཀྱི་ཆ་ནས་ཨ་ནི་དབང་ཆ་དེ་ཕར་དགོངས་པ་ཞུས་གནང་ཡ་དང་འོ་དེ་འདྲ་བྱས་ནས་འཆར་གཞི་མང་པོ་ཞིག་ཨ་ནི་ག་རེ་ཅིག་དམངས་གཙོ་ཆ་ཚང་ཅིག་དམངས་གཙོ་ཚད་ལོངས་ཅིག་ཕར་བོད་དུ་བཟོ་ཡ་དང་འོ་དེ་འདྲའི་དགོངས་པ་བཞེས་གནང་ཅིག་ཞུ་དགོས་ཅེས་འཆར་གཞི་བཏིང་གནང་ཞིག་དངོས་གནས། ལགས་སོ། དེ་འདྲའི་འགྲོ་ད་ང་རང་ཚོའི་ཅིག་དབུ་ཁྲིད་རྩ་ཆེན་པོ་དེ་འདྲའི་ད་ འཛམ་བུ་གླིང་བཙལ་ནས་བོད་པའི་གཏམ་དཔེ་ལ་བྱས་པ་ན་གསེར་གྱི་ཞུན་མར་ཁྱེར་ནས་བཙལ་ནས་རྙེད་ཀྱི་མ་རེད་ཟེར་ཡ་དེ། འོ་དེ་འདྲས་ཅིག་བྱུང་ཤག་ད་དེ་བྱས་ནས་བོད་ཁྱིམ་སློབ་གྲྭའི་ཕྱོགས་ནས་བསམ་བློ་བཏང་གི་ཡིན་ན་ད་ག་ནང་ཡིན་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་དབུ་བོད་ཁོ་རང་ནས་གསར་འཛུགས་གནང་པ་ནས་བྱས་ནས། ཨ་ནི་དེ་ནས་ཅིག་ཁ་སང་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་དང་ཨ་ནི་དེ་ནས་ད་ལྟ་དེ་ཨ་མ་རྗེ་བཙུན་པད་མ་ལགས་བྱས་ནས་ད་དེ་ག་སྐུ་ལས་བསྐྱོན་གནང་བྱས་རབ་དེ་རིམ་པ་བྱས་ནས་ཨ་ནི་དགོངས་པ་དང་པོ་ནས་དགོངས་པ་ཁོ་དགོངས་པ་ནས་དགོངས་པའི་ནང་ལ་ཡང་འགྲིག་པ་ནང་བཞིན་བྱས་ནས་ད་ད་ལྟ་དངོས་གནས་རང་ཅིག་དེ་ལས་ཕལ་ཆེར་ལྷག་ལྷག་ལྷག་བྱུང་བའི་བཟོ་འདྲ་དེ་འདྲས་ཅིག་ངས་དེ་འདྲ་མཐོང་བསྡད་ཀྱི་འདུག་ད་དེ་དངོས་གནས་བསམ་གྱིས་མི་ཁྱབ་པའི་མཛད་རྗེས་ཆེན་པོ་རེད་ཤག་ལགས་སོ། དགེ་བཤེས་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་ནས་སློབ་གྲྭ་ནས་མཐར་ཕྱིན་ཚར་དུས་སྤྱིར་བཏང་ཚང་མ་ད་ཧ་གོ་མ་རེད་དེ། ཡིན་ནའི་དགེ་བཤེས་ལགས་ཀྱིས་དེ་སློབ་གྲྭ་ནང་འགྲོ་མྱོང་དེ་ཐོག་ལ་ཏན་ཏན་དོ་སྣང་དང་དེ་ཚོ་ཚང་མ་བྱས་སྡོད་དུས་སྐབས་སུ་ལ་བོད་ཕྲུག་ཁྱིམ་སྡེ་ནས་ཀྱི་རིགས་གཅིག་རྐང་འཛིན་ཐོག་ལ་ཡ་ཤུགས་རྒྱག་ནས་སྤྱི་ཚོགས་ནང་ལ་ཡ་ད་དེང་སང་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། རིགས་ག་རེ་ག་རེ་འདྲ་ཐོན་ཡོད་རེད། ཁྱེད་རང་གི་ཤེས་ཡ་ལ་ཡ་ད་ཅིག་གྲངས་ཀ་འདྲ་ཟིག་མ་ཟིན་ཙམ་ཅིག་ཏག་ཏག་ཅིག་ཞུ་ཡ་མེད་ན་གོ་ཧ་ལམ་ཧ་ལམ་ཚོད་རྩིས་འདྲ་བྱས་པས་ན། རིགས་གཅིག་རྐང་འཛིན་ཟེར་ལབ་དུས་ག་རེ་ག་རེ་སྒང་ལ་ཡ་ཆེད་སྦྱོང་བྱས་ནས་ཐོན་པ་འདྲ་ལས་ཀ་ལས་ཁི་ད་ཨ་ནི་མི་སྣ་ག་ཚད་འདྲ་ཟིག་ཡོད་རེད་ད། ད་དེ་ངས་རྒྱ་ཚ་གམ་དུ་ཞུ་ཚོད་ཟིག་མི་འདུག་དེ་ཡིན་ན་ཡང་ད་ང་རང་གཙོ་བོ་དེ་ཚན་རིག་ལ་དགའ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་སོ་སོའི་གི་ག་ན་ལྟ་གྲུབ་ཆ་ནས་ནང་པའི་ལྟ་གྲུབ་དེ་གཙོ་བོ་བྱས་ཨ་ནི་མཉམ་དུ་ལ་སྔོན་མ་ཆུང་ཆུང་སྐབས་ནས་ཚན་རིག་ལ་གཙོ་བོ་དགའ་མོས་ཚན་རིག་ནང་ལོགས་ནས་དངོས་ཁམས་ཚན་རིག་ཐོག་ལ་དགའ་མོས་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་ངས་འདུག་བཞིན་དོ་སྣང་རུ་བྱས་དེ་སོང་པ་ལ་དེ་བོད་ཁྱིམ་སློབ་གྲྭ་རང་སྤྱིར་བཏང་ནས་བོད་ཁྱིམ་ལ་གཅིག་པོ་ཚད་ཀྱི་མ་རེད། གཏན་འཇགས་སློབ་གྲྭའི་ནང་ལ་ཡག་པོ་ཞེ་པོ་ཐོན་འདུག་དཔེ་མི་སྲིད་ཡག་པོ་ཐོན་འདུག་མི་ཐོག་རྒན་པའི་ནང་དཔེར་ན་ང་ཚོའི་རྒན་ལགས་ཚོ་ཡིན་པ་ན་ཚང་མ་ལོ་ཅིག་ག་ཚོད་རེད་དེ་སྔོན་མ་གཏན་འཇགས་སློབ་གྲྭ་ནས་ཐོན་བཞག་པའི་གི་སློབ་ཕྲུག་ཤ་སྟག་ཞིག་རེད་པ། དཔེ་ཞིབ་དངོས་གནས་རེད་ད་ག་ཚོད་ཕྱོགས་གཉིས་ཀ་ནས་གཏན་འཇགས་སློབ་གྲྭ་ནས་ཐོན་པ་དང་བོད་ཁྱིམ་སློབ་གྲྭ་ནས་ཐོན་པ་གཉིས་ཀ་ལོ་བ་ད་གཅིག་ལས་གཅིག་ཡག་རེད་པ། འོ་དེ་འདྲ་ཞིག་ནི་དེ་འདྲ་ཞིག་འདུག་ད་བྱས་ནས་དངོས་ཁམས་ཚན་རིག་ནང་ལ་བྱས་པ་ཡིན་ན་དཔེར་ན་ཕི་ཟིག་སི་དངོས་ཁམས་ཚན་རིག་ཐོན་ནས་ནང་བྱས་པ་ཡིན་ན་ཐོན་མཁན་ཡག་པོ་དེ་འདྲ་ཡོང་གི་འདུག་ཨ་ནི་ཅིག་དཔེར་ན་ད་ལྟ་ད་ང་ཚོའི་མི་ཐོག་རང་ད་ང་ཚོའི་མི་ཐོག་དང་ང་ཚོའི་མི་ཐོག་གི་རྒན་པ་ལ་བྱས་པ་ཡིན་ན་ཕལ་ཆེར་འདི་འབུམ་རམས་པའི་ད་ལྟ་PhD་ཐོན་བསྡད་མཁན་དཔེ་ཏོག་ཙམ་དཀོན་པོ་རུ་ཞིག་རེད་ཤག་དེ་ང་ཚོའི་མི་ཐོག་ལོ་དྲུག་བདུན་ཅིག་བྱས་ནས་ཨ་ནི་དྲུག་བདུན་བརྒྱད་དགུ་ནས་ཨ་ནི་ཅིག་འབུམ་རམས་ཐོན་མཁན་དེ་གྲངས་ཀ་དེ་མང་རུ་མང་རུ་འགྲོ་དུས་དེ་ནང་ལོགས་ནས་སློབ་སྦྱོང་དཔེ་རྩེ་གྲ་སོན་བསྡད་མཁན་འོ་དེ་ནང་ལོགས་ནས་ཨ་ནི་ཅིག་དངོས་ཁམས་ཚན་རིག་ཕི་ཟིག་སི་སོགས་ལ་བྱས་པ་ཡིན་ན་ཨ་ནི་འབུམ་རམས་ཐོན་བསྡད་མཁན་དང་དེ་འདྲའི་གྲངས་ཀ་མང་པོ་ཡོང་གི་འདུག་ད་ངས་ག་ཚོད་འདུག་ཟེར་ངས་ཞུ་ཚོད་ཐིག་ཡ་མི་འདུག་ལགས་སོ། ད་ང་རང་གིས་ལྡི་ལིར་བསྡད་པའི་སྐབས་ལ་ཡིན་པ་ན་བོད་རིགས་ཚོ་ཐུག་པའི་སྐབས་ལ་ག་དུས་ཡིན་ནའི་ངས་འདི་ཤུགས་རྒྱག་གི་ཡོད། བོད་པའི་སློབ་ཕྲུག་ཚོ་ལ། ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་ཞིག་གནང་སོང་། ད་སྔོན་མ་ང་ཚོ་འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ་ད་ཕལ་ཆེར་ལོ་བྱས་པ་ན་ལོ་30་སོ་རང་གོང་ལ་དེ་དུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ནས་ཕེབས་ཚར་བ་རེད་ད། ང་རང་ཚོ་མི་རིགས་ཀྱི་ཆ་ནས་བྱེད་ཀྱི་ཡིན་ན་མི་རིགས་འདི་ཅིག་ག་ཚོད་རེད། གཟེངས་མཐོན་པོ་ཡོང་བ་ལ་ག་ན་ཡིན་ཅིག་ཤེས་ཡོན་གྱི་ཆ་ནས་གཟེངས་མཐོན་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་ལ་ནི་རིགས་གཅིག་རྐང་འཛིན་ཐོན་མང་པོ་དགོས་སོང་ཙང་དཔེ་འབུམ་རམས་ཐོན་ཡག་ཐོག་ལ་ཡིན་གཅིག་མིན་གཅིག་ལྷག་པར་དུ་ཅིག་ག་ཚོད་རེད། སློབ་སྦྱོང་གི་ཆུ་ཚད་དེ་བློ་ཁ་ཐོབ་པ་དང་འོ་དེ་འདྲ་ཡིན་དེ་འདྲ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་འབུམ་རམས་ཐོན་ཡག་ཐོག་ལ་ཡ་ཅིག་ག་ཚོད་རེད། ཤུགས་རྒྱག་རོགས་བྱས་ཟེར་ནས་ངས་འབོད་སྐུལ་ཡང་སེ་ཡང་སེ་ཞུ་གི་ཡོད། ལགས་སོ། འོ་དེ་འདྲའི་ལགས་སོ། རྐྱེན་གྱིས་ཨ་ནི་ཡང་ག་ལེ་རིམ་པས་བྱས་ནས་འདི་ག་ཚོད་རེད། འབུམ་རམས་ཐོན་ཡག་ཐོག་ལ་འབད་བརྩོན་གནང་མཁན་དེ་འདྲ་མང་པོ་ཡོང་གི་འདུག་ལགས་སོ། ད་འདི་ད་ལྟ་དངོས་ཁམས་ཚན་རིག་ཐོག་ལ་རྫས་སྦྱོར་ཚན་རིག་ཐོག་ལ་ཡོང་གི་འདུག་ལ། དེ་ག་སྐྱེ་དངོས་ཚན་རིག་ནང་ལོགས་ནས་ཡང་འབུམ་རམས་དེ་འདྲ་ཐོན་བསྡད་ནས་ཡོང་གི་འདུག་དེ་ག་ནང་བཞིན་ཡང་ད་སློབ་ཚན་གཞན་དང་གཞན་ནང་ཁོར་ཡུག་ནང་ལོགས་ལ་འབུམ་རམས་ཐོན་བསྡད་མཁན་དེ་འདྲ་དང་ཕྱི་རྒྱལ་ཁག་ལ་མང་པོ་ཡོང་གི་འདུག་བ། འོ་འདི་ད་དེ་རིང་སང་བྱས་པ་ན་དངོས་གནས་ང་ཚོའི་མི་ཐོག་རྒན་པ་ཚོས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དེ་འཆར་གཞི་བཏིང་གནང་སྟེ་ད་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་ཅིག་དང་། འདིའི་ཐོག་ལ་སྐུ་ལས་བསྐྱོན་གནང་མཁན་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་བྱས་འདི་བར་ད་རབ་དང་རིམ་པ་བྱས་ནས་ལས་བྱེད་པ་མང་པོ་ཅིག་ཡོད་རེད་དེ། ཅིག་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ཡོད་པ་དེ་སྒྲུབ་པའི་རང་ཐོག་ལ་ཐུགས་བཞེས་ནས་གནང་བྱས་ནས་ད་གང་ལྟར་དངོས་གནས་ནས་གྲུབ་འབྲས་མི་ཐོག་རྒན་པས་མར་གཟིགས་པ་ཡིན་ན། ཕལ་ཆེར་ཐུགས་ཅིག་ག་ཚོད་རེད། དངོས་གནས་ཐུགས་ཁེངས་པོ་ཡོང་ཡ་ཐུགས་འདོད་བློ་ཁེངས་པོ་ཡོང་དེ་དེ་ཏན་ཏན་ལ་ཆགས་ཡོད་རེད། ཨ་ནི་ད་ཡིན་ན་ཡང་ང་རང་ཚོ་ད་ལྟ་ག་རེ་ཡོད་པ་དེ་གི་ཆོག་ཤེས་པ་མ་ཡིན་པ། ད་ཡང་མ་འོངས་པར་ད་མི་ཐོག་དེ་རིང་སང་བོད་རིགས་མང་པོ་ཚོ་ཕྱི་རྒྱལ་ཕར་ཐེག་གི་ཡོད་རེད། ཕྱི་རྒྱལ་ཐེག་གི་ཡོད་པ་ཙང་ད་ཡང་ང་ཚོ་འཆར་གཞི་རིམ་པ་གསུམ་པའི་སྒང་ལ་ཅིག་འཆར་གཞི་བཏིང་དགོས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་སྔ་ཡིན་པ་ཡིན་ན་ཨ་ནི་སོ་སོའི་མི་རིགས་བརླག་ཡས་ཀྱི་ཉེན་ཁ་དེ་མི་འདུག་ཅིག་མི་རིགས་ཀྱི་ཞེན་དང་དེ་ཚང་མ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཡང་དེ་ང་ཚོ་ཅིག་ག་ཚོད་རེད། བོད་རིགས་མང་པོ་ཞིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་གྱར་སྡོད་ཀྱི་ཡོད་པ་ཡིན་ཙང་། ད་དེ་ལ་ཡང་ང་ཚོས་ཏོག་ཙམ་ཅིག་འཆར་གཞི་གསར་པ་ཅིག་མ་བཏིང་ན། ཨ་ནི་མི་རིགས་ཁོ་རང་རྩ་བརླག་འགྲོ་བའི་ཉེན་ཁ་ཅིག་རེད་ཤག་བོད་ལ་ཡིན་པ་ན་མི་རིགས་འདི་བས་ཐོག་ཕར་ཆེད་དུ་གཉེར་ནས་བས་ཐོག་ཁོ་རང་ནས་ བསད་ས་ལ་བསད། གཏུབ་ས་ལ་གཏུབ་བྱས་ནས་འདུག་སེ་བྱས་ཁོ་རང་ནས་མི་རིགས་རྩ་མེད་བཟོ་ཡ་གི་གནས་ཚུལ་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཨ་ནི་ཅིག་ད་མི་རིགས་ཁོ་རང་སྐད་ཡིག་ཁོ་རང་བརླག་འགྲོ་བྱས། སྐད་ཡིག་ཕྱི་གླིང་གི་སྐད་ཡིག་ནང་ཕར་ཤོར་བྱས། ཨ་ནི་སོ་སོའི་གི་སྐད་ཡིག་ལ་བྱས་ཁོ་རང་ནས་ཅིག་སྐད་ཡིག་བརླག་པ་ཡིན་ན་ནི་མི་རིགས་བརླག་འགྲོ་ཡ་གི་ད་འདི་ཉེན་ཁ་ཆེན་པོ་ཞིག་འདི་ཡང་ང་ཚོའི་འཛིན་སྐྱོང་གི་ཆ་ནས་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས། དགོངས་པ་རྒྱ་ཆེན་པོ་བཞེས་དགོས་ཅིག་རེད་ཤག་ལགས་སོ། དེ་སོང་ཙང་ལ་དགེ་བཤེས་ལགས་ཀྱིས་སྤྱིར་བཏང་ངེད་ཀྱི་དྲི་བ་དེ་གཞུག་གུ་དེ་ག་ཁྱེད་རང་གིས་ཧ་ལམ་དེ་འགོ་ལ་འགོ་བཙུགས་སོང་། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ནས་ད་ལྟ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། ད་བོད་པ་ཚོ་གི་ཨ་ནི་DNA་རིགས་རྫས་བསྡུ་ལེན་གྱི་དཀའ་ངལ་གི་འཕྲད་བསྡད་ཡོད་རེད་ལ། ད་བོད་པ་ནང་གི་ཨ་ནི་སློབ་གྲྭ་ཁག་དེ་ཚོ་གི་སྒོ་རྒྱག་ཡ་དང་སྒོ་རྒྱག་ཨ་ནི་ད་རྒྱ་སྒྱུར་གྱི་སྲིད་ཇུས་ཤུགས་ཆེར་གཏོང་གི་འདུག་ཨ་ནི་ད་ནང་བསྟན་ཆོས་ལུགས་ཡིན་ན་རྒྱ་ནག་ཅན་གྱི་ཆོས་ལུགས་ཟེར་ཡ་ཅིག་བསྒྱུར་གྱི་ཡོད་རེད་ཟེར་ཡ་འདྲ། ད་ཅིག་གནས་ཚུལ་མང་པོ་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་སྐད་ཡིག་དེ་ཚོ་བོད་སྐད་ཁྲིད་ཡ་དེ་ཚོ་ལ་གོ་འཕེལ་དུ་ཉུང་རུ་བཏང་ནས་པ་ཕལ་ཆེར་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཏམ་བཤད་དེ་ནང་ལ་ག་རེ་གསུངས་སོང་ན། བརྒྱ་ཆ་95་གི་ད་བོད་ནང་གི་ད་བོད་ཡིག་དེ་ཞུས་པ་ཡིན་ན་བརྒྱ་ཆ་5་མ་གཏོགས་ད་བོད་ཡིག་དེ་ཕལ་ཆེར་ད་མེད་པ་བཟོ་འདྲ། ད་བརྒྱ་ཆ་95་དེ་ད་རྒྱ་མི་གི་ཁྲམ་ཚང་མ་ཁོ་རང་ཚོ་གི་རིག་གཞུང་དང་ཁོ་རང་ཚོ་གི་ལོ་རྒྱུས་དེ་ཚོ་ཐོག་བཤད་དེ་ལ་མ་གཏོགས་བོད་པ་གི་ད་དངོས་གནས་སྐད་ཡིག་དེ་བརྒྱ་ཆ་5་ཙམ་མ་གཏོགས་ཡོད་ས་མ་རེད་ཟེར་ཡ་དེ་འདྲ་གི་སྐད་ཆ་དེ་དམ་ཚིག་རྒྱག་ནས་ལབ་སོང་། ད་དེ་བོད་ནང་གི་དཀའ་ངལ་རེད། ད་ད་ལྟ་ཕྱི་རྒྱལ་ནང་གི་དཀའ་ངལ་དེ་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་བྱུང་། བོད་པ་མང་པོ་ཅིག་ཕྱི་རྒྱལ་ག་ས་ག་ལ་ཕར་སྤྲང་འགྲོ་གི་ཡོད་རེད། རྒྱ་གར་ནང་ལ་ད་ཕ་ཡུལ་དེ་ཚོ་ནང་ལ་གནས་ཡ་དེ་ཕར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་འགྲོ་ཡ། ད་ཨ་ནི་དེ་དང་ནང་བཞིན་བཙན་བྱོལ་ནང་གི་ཨ་ནི་སྤྱི་ཚོགས་སློབ་གྲྭ་ཁག་དེ་ཚོ་ནང་ལ་ཡ་བོད་ནས་ཚུར་ད་གཞོན་སྐྱེས་གསར་པ་མ་ཡོང་ཡོང་ད་ཨ་ནི་བྱིས་པ་དེ་ཉུང་རུ་ཉུང་རུ་འགྲོ་ཡ་གི་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་གསུངས་སོང་། ད་ང་ཚོ་འཆར་གཞི་རིམ་པ་གསུམ་པ་ཅིག་ལ་ཡ་འགྲོ་དགོས་ཀྱི་འདུག་འཛིན་སྐྱོང་ངོས་ནས་ཨ་ནི་འགན་འཁུར་དགོས་ཀྱི་འདུག་དེ་ཚོ་ཐོག་ཕྱག་ལས་གནང་དགོས་འདུག་གསུངས་འདུག་དགེ་བཤེས་ལགས་ཀྱིས་ག་རེ་དགོངས་ཀྱི་འདུག་འཛིན་སྐྱོང་ག་རེ་ག་རེ་གནང་ཡ་ཡོད་རེད། ག་རེ་ག་རེ་བྱས་ན་ད་དེ་ཐོག་ལ་ཡ་དེ་ང་ཚོ་ཤུགས་རྒྱག་ཡ་འདྲ། ད་ལྷག་པར་དུ་ཁ་སང་གཏམ་བཤད་སྤེལ་མཁན་གཅིག་ནང་ནས་ག་རེ་གསུངས་ཟེར་ན། ད་ང་ཚོ་གྲངས་མང་པོ་ཞིག་ཐོན་གྱི་མེད་ན་གོ་སྤུས་ཚད་ཡག་པོ་ཞིག་འགྲོ་གི་རེད་གསུང་ཡ་དེ་འདྲ་གསུང་གི་འདུག་ཨ་ནི་དགེ་བཤེས་ལགས་ཀྱིས་དེ་ཐོག་ལ་ག་རེ་དགོངས་ཀྱི་འདུག་དེ་གལ་ཆེན་པོ་ཞིག་མེད་འགྲོ་དྲན་འདུག་ད་ང་ཚོའི་འཛིན་སྐྱོང་ཡ་གི་དེ་བཀའ་ཤག་གིས་དབུས་པའི་འདུག་ཞུ་བ་རེད། ཨ་ནི་འཛིན་སྐྱོང་ནས་ད་བཀའ་ཤག་རང་གི་ཐོག་ནས་བེད་ཁོ་རང་ནས་འཆར་གཞི་དེ་གཏོང་རེད་དེ་དང་དེ་འདྲའི་རང་ད་ང་ཚོའི་རེ་བ་རྒྱག་ཡ་ཡོད་མ་རེད། བཀའ་ཤག་ཐོག་ནས་སྐུ་མཉེལ་གྱི་ཡོད་རེད། ད་རེད་དེ་ཡིན་ན་ཡང་ལམ་སྟོན་གནང་ཡའི་ཐོག་ལ་བྱས་པ་ཡིན་ན་བཀའ་ཤག་གི་ཕྱོགས་ནས་ཡིན་གཅིག་མིན་གཅིག་བེད་མཁས་པའི་དབང་པོ་དངོས་གནས་རང་ཅིག་ཁ་སང་མཁས་པ་གཅིག་པོ་མ་ཡིན་པ་ཨ་ནི་བོད་སོ་སོའི་གི་ཅིག་ཁ་སང་རེད་དེ་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་རིག་གཞུང་འོ་ད་དེ་ག་ནང་བཞིན་མི་རིགས་ལ་ཤ་ཚ་ཡོད་དེ་གིན། འོ་དེ་འདྲའི་གི་ད་ང་བོད་པའི་མཁས་པ་ཟེར་དེ་གཅིག་པོ་གི་ལ་དག་མི་འདུག་དངོས་གནས་ཤ་ཚ་ཡོད་དེ་གིན་ཅིག་དང་ཨ་ནི་དེ་ཚོ་བསམ་བློ་བཏང་མཁན་མི་དེ་འདྲས་འོ་དེ་འདྲས་རེད། དེ་ན་ཡང་བོད་ཁོ་རང་མཁས་པ་ཞིག་དགོས་ཀྱི་ཡོད་རེད། མཁས་པའི་ཡོན་ཏན་ཅིག་དགོས་ཀྱི་འདུག་མི་རིགས་ལ་ཤ་ཚ་ཡོད་པ་ཅིག་དགོས་ཀྱི་འདུག་སོ་སོའི་རིག་གཞུང་རྒྱུས་ཡོད་མཁན་ཅིག་དགོས་ཀྱི་འདུག་འོ་དེ་འདྲས་རིགས་རུག་རུག་བཟོས་གནང་བྱས། དེ་ཚོའི་ཐོག་ནས་ཨ་ནི་ཅིག་དབྱིན་ཇི་ནང་ལ་བྱས་པ་ན་think tank་ཟེར་གྱི་འདུག་འོ་དེ་འདྲ་བྱས་ནས་མཁས་པ་དེ་རུག་རུག་བྱས་བྱས་དེ་དེ་ན་མི་རིགས་ལ་ཤ་ཚ་ཡོད་དེ་མཁན་རིག་གཞུང་ཤེས་དེ་མཁན་དེ་འདྲའི་རུག་རུག་བཟོས་བྱས་ཨ་ནི་ཅིག་ལམ་སྟོན་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་དེའི་ཐོག་ནས་ཡིན་གཅིག་མིན་གཅིག་འགྲོ་སོང་ཕོན་ཆེན་པོ་ཞེ་པོ་བཏང་དགོས་དེ་འདྲ་གལ་ཡོད་མ་རེད། དེའི་ཐོག་ནས་ལྷག་པར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་དཔེར་ན་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། བོད་པའི་ད་བོད་རིགས་ཚོ་ཡིན་པ་ན་ད་རྒྱ་གར་ལ་བསྡད་པ་ནས་ད་ཕྱི་རྒྱལ་ལ་བསྡད་པ་ནས་ད་ཁོའི་ཁྱད་པར་ཡོད་མ་རེད། ཁོ་ང་རང་ཚོ་སོ་སོའི་ལུང་པ་མ་ཡིན་པ་ནི་གཅིག་པ་རེད། ཨ་ནི་གང་ནས་ཕྱོགས་གང་དུ་ཨ་ནི་སོ་སོའི་གི་མི་རིགས་དང་རིག་གཞུང་དང་ཨ་ནི་ཅིག་ཆུང་ས་ནས་བཤད་པ་ན་སོ་སོའི་གི་ནང་མི་འཚོ་སྐྱོང་ཡག་པོ་བྱུང་བའི་ཐོག་ལ་ཡ་ག་བར་ཡག་ཡོད་ནའི་འདི་ལ་བསྡད་ན་གཅིག་པ་རེད་པ། སོ་སོའི་ས་ནི་མ་རེད། སོ་སོའི་ལུང་པ་ནི་མ་རེད། ཨ་ནི་ག་བར་འགྲོ་ནའི་ཁྱད་པར་མི་འདུག་པ། ང་རང་ཚོ་གཅིག་གཅིག་ལ་སྡང་ཟུག་འདྲ་བོ་བྱས་ཏེ་བེད་ཁོ་རང་བེད་ནོར་བསྡད་ཤག་ད་ང་ཚོ་སྡང་ཟུག་བྱས་དུས་རེད་མི་འདུག་ང་རང་ཚོ་ཚང་མ་ལོ་དོན་དག་རྡོག་རྡོག་ད་ཅིག་ག་ཚོད་རེད་མིན་དེ་སློབ་སྦྱོང་ཡོད་པ་དང་དེ་ཚོ་ཡིན་པ་ནི་ཕྱི་རྒྱལ་ལ་གོ་སྐབས་མང་པོ་ཅིག་ཡོད་རེད། གོ་སྐབས་མང་པོ་ཡོད་བསྡད་པ་ཡིན་ཙང་ཕ་གིར་ཐེབས་པ་ཡིན་ནའི་ཅིག་ག་ཚོད་ཐེབས་པ་རང་རེད། ཐེབས་པ་དེ་ནི་ཅིག་ག་ཚོད་རེད། ཞབས་འདེགས་སྒྲུབ་པ་ཡིན་ནའི་མི་འཇོན་ཐང་ཡོད་མཁན་ཅིག་གིས་ཞབས་འདེགས་སྒྲུབ་ཐུབ་རེད་པ། དེ་ཡིན་པ་ཡིན་ཙང་ཕྱི་རྒྱལ་ལ་ཡང་ང་ཚོས་བེད་ཁོ་རང་ཅིག་ག་ཚོད་རེད་རྟེན་གཞི་ཅིག་བཟོས་གནང་བྱས། རྟེན་གཞི་བཟོས་གནང་བྱས་ད་ག་འདྲ་ཡིན་པ་ཨ་ནི་ཅིག་ལས་འགུལ་ད་ལྟ་བར་དུ་དངོས་གནས་རང་བེད་ཁོ་རང་ངས་ཨ་མི་རི་ཀའི་ཕྱོགས་རེད། ཡུ་རོབ་ཕྱོགས་རེད། དེའི་ནང་ལ་མི་རིགས་ཀྱི་དཔེ་ག་ཚོད་རེད། འདི་བོད་རིགས་ཚོགས་པ་དེ་འདྲའི་བཙུགས་གནང་འདུག་པ། དཔེ་ཡག་པོ་འདུག་དངོས་གནས་རྗེས་སུ་ཡི་རང་ཡོད། དེའི་ནང་ལ་སྐུ་ལས་སྐྱོན་མཁན་ཚོ་རྗེས་སུ་ཡི་རང་ཡོད། འོ་ད་འདི་ང་རང་ཚོ་འདི་ཁོ་རང་ཚོས་ཀྱི་ད་དངོས་གནས་སྐུ་ལས་སྐྱོན་པ་རེད། ད་འཛིན་སྐྱོང་གི་ཆ་ནས་ཡ་གི་བཀའ་ཤག་འཛིན་སྐྱོང་གི་ཆ་ནས་མ་ བཀའ་སློབ་ཅིག་ཕེབས་ནས། དེ་ཡང་བཀའ་སློབ་ཕེབས་སྟངས་ནི་བཀའ་ཤག་རང་གིས་སོ་སོ་རང་གིས་ཐག་བཅད་པའི་བཟོ་དེ་འདྲ་མ་ཡིན་པ་བྱས། དེའི་བར་མཁས་པའི་དབང་པོ་ཅིག་དང་སོ་སོའི་མི་རིགས་ལ་ཤ་ཚ་ཡོད་དང་མི་རིགས་ཀྱི་རིག་གཞུང་ཡག་པོ་གོ་རྟོགས་ཡོད་བསྡད་མཁན། ཨ་ནི་ཅིག་དེང་དུས་ཀྱི་གནས་ཚུལ་ཆ་ཚང་ཤེས་བསྡད་མཁན། ཨོ་དེ་འདྲའི་མི་ཁ་ཤས་ཤིག་རུག་རུག་བཟོས་བྱས་དེ་ཚོའི་རྩ་ནས་བཀའ་སློབ་ཞུས། བཀའ་སློབ་ཞུས་བྱས་ཨ་ནི་ཕ་གིའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་འདུག་ལྷག་པར་དུ་ད་ལྟ་ངས་དུ་བསམ་བློ་བཏང་པ་ཡིན་ན། ང་ཚོ་བོད་རིགས་ཚོགས་པ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་དེ་ཡུ་རོབ་དང་ཨ་རི་དང་ཨོ་སི་ཀྲེ་ལི་ཡ་དེ་འདྲ་ནང་ལ་རིགས་གཅིག་ལ་བོད་རིགས་ཚོགས་པ་ལ་སོ་སོའི་གི་སོ་སོ་རང་གི་རང་བདག་ཡིན་བསྡད་པའི་གི་བསྟི་གནས་ས་ཆ་རུ་མེད་བསྡད་མཁན། ཨ་ནི་ཅིག་ག་དུས་ཡིན་ནའི་ཁང་པ་རུ་གཡར་དགོས་མཁན་དེ་འདྲའི་འདྲ་བོ་ཅིག་གི་གནས་ཚུལ་དུ་གོ་བསྡད་འདུག་ད་དེ་འདྲས་མ་ཡིན་པ་དངོས་གནས་རང་ག་རེ་ཡིན་ནའི་མིན་ནའི་བཀའ་ཤག་གི་འཛིན་སྐྱོང་ཐོག་ནས་རོགས་པ་ག་འདྲས་གནང་གི་ཡིན་པ། ག་འདྲས་གནང་བྱས་ཨ་ནི་ཕ་གིའི་ཅིག་ག་ཚོད་རེད། བོད་རིགས་ཚོགས་པ་ཡོད་བསྡད་པ་དེ་ལ་ཡ་སོ་སོའི་རང་བདག་གི་ག་འདྲ་ཡིན་ལས་ཁུངས་ཡིན་ནའི་འདྲ་ཚོགས་ཁང་ཡིན་ནའི་འདྲ་དེ་འདྲ་ཡོད་བསྡད་པ་ཅིག་འདི་ངེས་པར་དུ་གལ་ཆེན་པོ་ཅིག་རེད་ཤག་ད་འདི་ང་ཚོས་བས་ཁོ་རང་ནས་ཕྱོགས་གང་ས་ནས་དགོངས་པ་བཞེས། ལགས་སོ། དགེ་བཤེས་ལགས། ད་ང་ཚོ་བོད་ནས་སླེབས་མཁན་བོད་པ་མང་པོ་ཞིག་བསམ་བློ་གཏོང་སྟངས་ག་རེ་ཡོད་རེད་ཟེར་ན། ཨོ་ད་རྒྱ་གར་ནང་སླེབས་ཚར་དུས་ད་བོད་ཡིག་བོད་སྐད་ཤེས་ཡ་ལ་ཁག་པོ་རེད། དེ་འདྲ་བསམ་གྱི་ཡོད་རེད། དེ་ཡིན་ནའི་ད་དགེ་བཤེས་ལགས་ད་ལྟ་བཀའ་མོལ་གནང་སྟངས་རེད། དགེ་བཤེས་ལགས་དཔེ་བྱས་ན་ནང་ཆོས་མཁས་པ་རེད། རྒྱ་གར་ནས་འཚར་ལོངས་བྱུང་བ་རེད། རྒྱ་གར་ནས་སློབ་གྲྭ་སོང་བ་རེད། ཨ་ནི་ཁྱེད་རང་གིས་ད་ལྟ་བཀའ་མོལ་གནང་སྟངས་དེ་ཚོ་ཚང་མ་ཐོག་ནས་ད་ཁྱེད་རང་ནང་ཆོས་མཁས་པ་ཡིན་པའི་ཁ་ལ་ཡ་བོད་སྐད་དེ་ཚོ་གཙང་མ་གཙང་རྐྱང་། ད་བོད་པ་ཡིན་ན་ཧྲ་ཐག་ཐག་དེ་ནི་ད་དུང་སྤྱི་ཚོགས་ནང་ལ་ཞབས་ཕྱི་དེ་འདྲ་ཅིག་བྱས་བྱས་དེ་འདྲ་འགྲོ་བསྡད་ཡོད་དུས་ཙ་ལ་ཡ། ད་ཁྱེད་རང་བལྟས་པས་ན་ཁྱེད་རང་ལྟ་བུ་གི་མི་སྣ་ཅིག་ད་ང་ཚོ་བོད་ཁྲོན་ཆོས་ལྡན་ལྟ་བུ་གི་སློབ་གྲྭ་ང་ཚོ་བོད་པ་སློབ་གྲྭ་སུ་ཡིན་ན་གི་དེ་འདྲ་ཅིག་ད་བཟོ་གྲྭ་ཅིག་ནང་ནས་སློབ་གྲྭ་སུ་བཟོ་གྲྭ་སུ་འདྲ་རེད་བ། ད་དེ་ནང་ནས་སུ་མི་ཅིག་བཟོ་གི་ཡོད་ར། དེ་འདྲ་ཅིག་བཟོ་དུས་ཁྱེད་རང་ནང་བཞིན་བཟོ་སྐྲུན་བྱེད་དུས་བྱེད་ཡ་ལ་ཡ་ག་རེ་སློབ་གྲྭ་ཚོ་གི་ག་རེ་བྱེད་དགོས་རེད། ང་ཚོ་དེང་སང་ཁྱེད་རང་གི་ད་ལྟ་གང་དེ་དེ་གསུངས་སོང་། ད་ང་ཚོ་བོད་པ་ཚོ་མི་རིགས་འདི་གནས་དང་མི་གནས་ཟེར་ཡ་དེ་མགོ་ལ་སླེབས་ཚར་ཡོད་རེད། དེ་བྱེད་དུས་ཅིག་སློབ་གྲྭ་ཐོན་པ་ཙམ་གི་མ་ཡིན་པར་བོད་པ་ཧྲ་ཐག་ཐག་ཅིག་བཟོ་ཐུབ་ཀྱི་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཐོག་བསམ་བློ་གཏོང་དགོས་རེད་གསུངས་འདུག་ད་ཅིག་མཐའ་མ་དེ་དྲི་བ་དེ་ལ་ཡང་ག་རེ་བྱེད་དགོས་རེད་བསམ་གི་འདུག་གནད་འགག་ག་རེ་ཆགས་ཀྱི་རེད། ད་མང་པོ་ཡོད་རེད་བ། སྤྱིར་བཏང་དྲི་བ་རྡོག་རྡོག་ཟེར་ལ་ཡ་ལན་རྡོག་རྡོག་ཟེར་ཞུས་པ་ཡིན་ན། ད་དེའི་ནང་ལ་དེའི་གནད་འགག་ཆེ་ཤོས་ཅིག་སྐད་ཡིག་དེ་རེད་ཤག་རེད། དང་པོ་དེ་ལ་སྐད་ཡིག་དེ་བྱས། ད་སྐད་ཡིག་དེ་ཡོད་པ་ཡིན་ན་ད་དེ་ངས་ཉམས་མྱོང་ཐོན་ཞུ་གི་ཡོད། ག་རེ་ཟེར་ད་ངས་ད་ནི་ཕྱི་རྒྱལ་མི་རིགས་མང་པོ་ལ་ངས་ད་ལྟ་ཨ་མི་རི་ཀའི་སློབ་ཕྲུག་བསླབ་བསྡད་ཀྱི་ཡོད་རེད། དེ་ཨ་རི་རང་གི་སློབ་ཕྲུག་ཡིན་དེ་བས་ཨ་རི་སློབ་ཕྲུག་ནང་ལ་བྱས་པ་ཡིན་ནའི་མི་རིགས་ཆ་ནས་བྱེད་ཀྱི་ཡིན་ན་ཨ་ནི་ཀོ་རི་ཡ་གི་མི་རིགས་ཡིན་པ། སྐྱེས་ས་དེ་ཕ་གི་ཨ་མི་རི་ཀ་ལ་སྐྱེས་བསྡད་པ། ད་ཁོང་ཚོ་ཀོ་རི་ཡའི་སྐད་མ་ཤེས་དུས་ཀོ་རི་ཡ་གི་སོ་སོའི་གི་མི་རིགས་གཅིག་པ་དེ་ཐུག་པའི་སྐབས་ལ་ཨ་ནི་ཕྱི་ལོགས་མི་ཐུག་པའི་བཟོ་འདྲ་ཞིག་དེ་ནི་ཆགས་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་ཕྲུག་ཚོ་ཡིན་པ་ཡིན་ནའི་ད་ལྟ་ངའི་ངོ་ཤེས་པའི་ནང་ལོགས་ལ་ད་ཅི་ག་ཚོད་སྔོན་མ་ཆུང་ཆུང་གི་སློབ་གྲྭ་གཅིག་པ་ཡིན་བསྡད་མཁན་ད་དེ་ཚོའི་གི་ཕྲུ་གུ་དེ་ཚོ་ད་ལོ་16 17་དེ་འདྲ་སླེབས་དུས་ཕྲུ་གུ་དེ་ཚོ་ཐུག་པའི་སྐབས་ལ་ཨ་ནི་ཁོང་ཚོ་བོད་སྐད་ཤེས་མཁན་དེ་ཚོ་ང་ཚོ་མཉམ་དུ་ཁོ་རང་པཱ་ལགས་ཨ་མ་ལགས་ཚོ་ང་དང་སྔོན་མ་སློབ་གྲྭ་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད་ལབ་ཡོང་ཙམ་པ་ཁོང་ཚོ་ཕྲུ་གུ་ཚོ་དགའ་པོ་བྱེད་ཀྱི་འདུག་བ། ད་དེ་བོད་སྐད་མ་ཤེས་མཁན་ཚོ་ང་ཚོ་ལ་ཡ་འབྲེལ་བ་བྱེད་ཐུབ་མི་འདུག་བ། ཨ་ནི་ཅིག་ག་འདྲ་ཡིན་པཱ་ལགས་ཚོས་ལབ་ཀྱི་ཡོད་རེད་བ། ད་ང་ཚོ་སྔོན་མ་སློབ་གྲྭ་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད་ཟེར་ནས་ཆ་དུས་ཐུག་ཡོང་དུས་ཙམ་པ་ལ་སྐད་ཆ་བཤད་སྙིང་འདོད། ཨ་ནི་སྐད་ཆ་བཤད་པ་འགྲོ་ཨིན་ཇི་བཤད་པ་ཞིག་རེད་བ། ད་ཨིན་ཇི་བཤད་སྡོད་དུས་ཨ་ནི་འདི་བར་དུ་ལ་ག་འདྲ་ཡིན་བོད་པ་གཅིག་གྱུར་ཡིན་པ་དེ་ཐོན་གྱི་མི་འདུག་བ། ཨོ་དེ་འདྲའི་བྱས་ཅིག་དཀའ་ངལ་ཅིག་རེད། སྐད་ཡིག་དེ་ཡོད་དེ་དུས་ངས་གི་ཞུ་གི་ཡོད། བོད་ཡིག་བྲིས་ཀློག་ཡོད་ན་ད་རྩེ་ར་རེད། དེ་འདྲས་མ་བྱུང་ནས་སྐད་རྒྱབ་ཐུབ་ན་འགྲིག་གི་རེད། སྐད་རྒྱབ་ཐུབ་དུས་ཙམ་པ་ལ་བོད་པའི་མཉམ་དུ་གཤིབ་ཐུབ་རེད། གཤིབ་ཚར་དུས་ཙམ་པ་ལ་གཤིབ་པ་ད་ག་རང་ཐོག་ནས་བོད་པའི་གི་རིག་གཞུང་མང་པོ་སྦྱང་ཡ་ཡོད་རེད། བོད་པའི་བསམ་བློ་བཏང་སྟངས་དེ་འདྲས་ཆེད་དུ་གཉེར་ནས་བོད་པའི་བསམ་བློ་བཏང་སྟངས་ག་འདྲས་རེད་ལབ་དགོས་ཡ་ཡོད་མ་རེད། བོད་ཡིག་བྲིས་ཀློག་ཤེས་ན་རྩེ་ར་རེད། དེ་མ་ཤེས་པ་ནས་བོད་སྐད་རྒྱབ་ཤེས་པ་ཙམ་གྱིས་ད་ག་རང་འགྲིག་ཚར་རེད། ད་འདི་བྱས། གཉིས་པ་འདི་ལ་ཨ་ནི་འདི་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ལྟ་ཅིག་ང་ཚོའི་འཛིན་སྐྱོང་ཆ་ནས་ད་འདི་ངས་འཛིན་སྐྱོང་ནས་ཞུ་གི་ཡོད་ལ། ད་འཛིན་སྐྱོང་བཀའ་ཤག་གི་དབུས་པའི་འཛིན་སྐྱོང་། ད་འཛིན་སྐྱོང་གཙོ་བོ་འཛིན་སྐྱོང་བྱས། དེ་ནས་ཨ་ནི་ང་རང་ཚོ་ཅིག་དེ་དཔེར་ན་ད་ད་ལྟ་དེ་ཅིག་རྡ་རམ་ས་ལ་ཡིན་པ་ན་ཨ་ནི་ཅིག་ག་ཚོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་མང་པོ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ག་ནང་བཞིན་ཨ་ནི་ཕྱི་ལོགས་ཁག་ལ་ཡིན་པ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲ་མང་པོ་ཡོད་རེད། འདི་གའི་ཚང་མ་ལ་བཀའ་ཤག་བཀའ་ཤག་བཀའ་ཤག་ནས་བཀའ་ཤག་ལ་ཚང་མ་སྐད་བཤད་པ་ཟུར་མ་བྱེད་པ་བྱས། ང་རང་ཚོ་སོ་སོ་རང་གིས་ག་རེ་བྱེད་ཐུབ་ས་རེད། འོ་འདིའི་དགོངས་པ་བཞེས་དགོས་འདུག་ད་འདི་ཕྱོགས་གཉིས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། གལ་ཆེ་དེ་ང་རང་ཚོ་མི་བདག་པོ་རྒྱག་དགོས་གལ་ཆེན་པོ་ཞེ་པོ་རེད་ཤག་མི་བདག་པོ་རྒྱག་དགོས་ཡ་དེ། ད་མི་བདག་པོ་རྒྱག་དགོས་དེ་མི་བདག་པོ་རྒྱག་དགོས་ག་རེ་ཟེར་གྱི་ཡིན་ན་མི་ལྷག་པར་དུ་ཡང་མི་འཇོན་པོ། མི་བཟོ་ཡ་ཟེར་གྱི་དེ་དཔེ་མི་སྲིད་ཁག་པོ་ཡོད་རེད་ད། དཔེ་འདྲ་པོ་ཆ་བཞག་ན་དེ་སྲོག་རྒྱུད་འདྲ་པོ་ཆ་བཞག་ན་ཕྱི་སྲོག་ནང་སྲོག་ ད་ནང་སོག་ད་ལྟ་བསམ་བློ་བཏང་པ་ཡིན་ན་ནང་སོག་བྱས་པ་ཡིན་ན་ནང་སོག་རེ་འོས་ཤོག་རེ་བླུགས་པ་ཡིན་ན་ད་ཁྱེད་རང་ཚོ་རང་བཙན་དགོས། ཨ་ནི་རྒྱ་ནག་འོག་བསྡད་ཀྱི་ཡིན་པ་ཟེར་ལབ་ཀྱི་ཡིན་ན་རྒྱ་ནག་འོག་བསྡད་ཀྱི་ཡིན་ཟེར་ལབ་ཀྱི་རེད། རྒྱུ་མཚན་ག་རེ་ལབ་ཀྱི་ན་མིའི་ནང་ལོགས་ལ་མི་ཚང་མ་ལོ་འདྲེས་ཚར་རེད་ད། རྒྱ་རིགས་དང་སོག་རིགས་འདྲེས་ཚར་རེད། འདྲེས་ཚར་ནས་ཤ་ཚ་དེ་རྒྱ་རིགས་ལ་ཕར་སླེབས་ཀྱི་རེད་མ་གཏོགས་སོ་སོའི་མི་རིགས་ལ་ཤ་ཚ་ག་ནས་མི་རིགས་ཕྱེད་ཀ་ཆགས་ཚར་རེད་བ། འོ་དེ་འདྲ་ཆགས་ཡོང་དུས་དེ་སྐྱོན་ཆ་རེད། སོང་ཙང་སྐད་ཡིག་དེ་གཅིག་བྱས་ཨ་ནི་མི་སྤུས་དག་པོ་ཡོད་པ་དེ་ཚོ་སོ་སོའི་གི་མི་སྤུས་དག་པོ་ཡོད་པ་དེ་བདག་པོ་རྒྱག་དགོས་ཡོད་རེད། ད་ང་རང་ཚོ་ད་ཚོ་མི་རིགས་ནང་ལོགས་ལ་ད་ག་འདྲ་ཡིན་ཅིག་སློབ་སྦྱོང་ཡག་ག་དང་བསམ་བློ་ཐོངས་པ་རོ་དང་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ཁོ་ཆེ་བཤད་སྟངས་རུ་སྐད་ཆ་བཤད་སྟངས་འགྲིག་མ་འགྲིག་ཏོག་ཙམ་ཡོད་རེད། ད་ཁོ་དེ་རྒྱུ་མཚན་དེ་བྱས་རེད་པས་ནག་སུབ་མ་བཏང་པ་བྱས་དེ་ཚོ་བས་བདག་པོ་རྒྱག་བྱས་ཁོ་ལ་ཡ་ཅིག་བྱས་བྱས། ཨ་ནི་ཅིག་ཁུ་ཚུར་ཁུག་ཐབས་བྱེད་དགོས་ཡོད་རེད་ད་དོན་དག་རྡོག་རྡོག་ང་ཚོ་མི་རིགས་བདག་པོ་རྒྱག་དགོས་དེ་གཅིག་རེད་རེད། ཨ་ནི་དེ་ནས་མི་ལྷག་པར་དུ་མི་ཤེས་ཡོན་ཅན་དེ་ཚོ་བདག་པོ་རྒྱག་དགོས་དེ་གཅིག་གཉིས་པ་དེ་ལ་ནི་བོད་པའི་གཞོན་སྐྱེས་ཚོ་ལ་བོད་སྐད་ལབ་དགོས་དེ་གཉིས། ཨ་ནི་གལ་ཆེ་ཤོས་དེ་ལ་བོད་པའི་གི་བསྟི་གནས་ཁང་གང་དུ་ཡོད་ས་སློབ་གྲྭས་མཚོན་པའི་བསྟི་གནས་ཁང་གང་དུ་ཡོད་ས་དེ་ལ་བོད་པའི་མི་རིགས་ནང་ལ་ཤེས་ཡོན་ཡོད་པ་གཅིག་ཨ་ནི་མི་རིགས་ཀྱི་ལྷག་བསམ་ཡོད་པ་གཉིས། ཨ་ནི་གསུམ་པ་དེ་ལ་དེ་ག་ཚོད་རེད། ཅིག་རིག་གཞུང་གང་གི་ཆ་ནས་ཡིན་པ་ཡིན་ནའི་དངོས་གནས་བོད་པའི་གི་ངོམ་ཆོག་ཡ་གི་དེ་འདྲས་ཀྱི་མི་དེ་ཚོ་ད་གཏམ་བཤད་བྱས་མང་སུ་བེད་ཁོ་རང་གྲ་སྒྲིག་གནང་དགོས་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དོན་ཚན་དེ་གསུམ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། དེ་ནས་བཤད་དུས་དེ་རིང་ང་ཚོ་སྐུ་མགྲོན་གཉིས་པ་དེ་ཨ་རིའི་John Hopkins གཙུག་ལག་སློབ་གྲྭ་ཆེན་མོ་གི་སྨན་གྱི་སྡེ་ཚན་ནང་གི་དེ་ནི་སློབ་དཔོན་སྨན་པ་དཀོན་མཆོག་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ཡ་ད་ཁྱེད་རང་གི་ལོ་རྒྱུས་ཅིག་མདོར་བསྡུས་ཟེར་དེ་ལ་ངོ་སྤྲོད་ཅིག་ཞུ་གི་ཡིན། ད་སྤྱིར་བཏང་སྨན་པ་ཁྱེད་རང་ཡིན་ན་ད་བོད་པ་བཙན་བྱོལ་བོད་པ་གི་སྤྱི་ཚོགས་ནང་ལ་ཡ་ཕལ་ཆེར་མི་ཤེས་མཁན་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ད་འདི་ལ་ཁོ་ཆི་ཟེར་དགོས་རེད། ལེ་ཚན་དེ་རིང་ནང་ལ་ཡ་དེ་གནད་འགག་ཅིག་ཆགས་འདུག་མདོར་བསྡུས་ཟེར་ངོ་སྤྲོད་ཞུ་གི་ཡིན། ད་ཁྱེད་རང་ཡིན་ན་ཨིན་དྲོ་གྷན་དྷི་སི་རྒྱ་གར་གི་དེ་འདྲ་སྨན་གི་དེ་མཐོ་སློབ་དེ་འདྲ་ནང་ལ་ཡ་སློབ་སྦྱོང་བྱས། ད་དེ་སྔ་ནས་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་འཛིན་གྲྭ་4་བ་ནས་འཛིན་གྲྭ་12་བར་དུ་ད་བོད་དུ་སློབ་སྦྱོང་བྱས་བྱས་ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནས་མཐར་ཕྱིན་ཚར་རྗེས་ཨ་ནི་རྒྱ་གར་གི་དེ་འདྲ་མཐོ་སློབ་དེ་ནང་ལ་སློབ་སྦྱོང་བྱས། ཨ་ནི་ད་གཙོ་བོ་སྨན་སྐོར་ལ་བྱས་ཤག་དེ་ནས་དེ་ཚར་དེ་ཚར་ལ་ཡ་ཨ་རི་གི་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་དེ་ནང་ལ་ཡ་California University དེ་ནང་ལ་ཡ་ཅིག་ནད་ཡམས་དཔྱད་རིག་ཟེར། Epidemiology ཟེར་དེ་སྐོར་ལ་ཡ་ནད་ཡམས་དཔྱད་རིག་གི་སྐོར་ལ་སློབ་སྦྱོང་བྱས་འདུག་ལ། དེ་ནས་དེ་ཚར་དུས་ཨ་ནི་ནིའུ་ཡོག་གི་ནང་ལ་ཡ་Stony Brook སློབ་གྲྭ་ཆེན་མོ་ནང་ལ་ཡ་སྤྱི་ཚོགས་འཕྲོད་བསྟེན་སྐོར་ལ་སློབ་སྦྱོང་བྱས། ཨ་ནི་ད་ལྟ་John Hopkins གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ལ་ཡ་སྨན་གྱི་སྡེ་ཚན་ནང་ལ་ཕྱག་ལས་གནང་དང་གནང་བཞིན་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་དེ་ལོ་རྒྱུས་ནང་ལྟ་དུས་ཚར་ལ་ཡ། སྨན་པ་ཡིན་པ་གཅིག་པུ་མ་ཡིན་པ་ད་ཁྱེད་རང་གིས་ཡང་ཁྱེད་རང་གི་མི་འདྲ་སྨན་པ་གསར་པ་དང་འདྲ་སྨན་པ་གཞོན་སྐྱེས་དེ་ཚོ་ལ་ཡ་ཅིག་སྨན་གྱི་དེ་འདྲ་གི་ད་ཕྱག་ལས་གནང་སྟངས་རེད། དཔྱད་རྩོམ་འབྲི་སྟངས་རེད། དེ་ཚོ་ཐོག་ལ་ཡ་ལམ་སྟོན་གྱི་དེ་འདྲ་ཕྱག་ལས་མང་པོ་ཅིག་གནང་འདུག་ཨ་ནི་དམིགས་བསལ་ཅིག་ཞུ་ཡ་ཅིག་ལ་ཁྱེད་རང་ད་སྨན་པ་བྱས་བྱས་ཨ་རི་གི་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ནང་ལ་ཅིག་སོ་སོ་གི་ལྟོ་གོས་གཅིག་པུ་ཙམ་བལྟས་ཀྱི་མ་ཡིན་པ་ཕར་བོད་པ་སྤྱི་ཚོགས་ནང་ལ་འགྲོ་བྱས་གོ་ཡ་ལ་ཁྱེད་རང་གིས་ཅིག་TB tuberculosis ང་ཚོ་གློ་ནད་ཀྱི་TB ཟེར་ཡ་གི་ན་ཚ་དེ་ཁྱབ་གདལ་ཤུགས་ཆེན་པོ་ས་ཆ་ག་ས་ག་ལ་འགྲོ། ལྷག་པར་དུ་བོད་པ་སྤྱི་ཚོགས་ནང་ལ་ཡོད་དུས་རྒྱ་གར་དང་བལ་ཡུལ་དུ་སོགས་ལ་ཡོད་དུས་དེ་དང་ནི་HIV AIDS གཉན་ནད་རེག་དུག་གི་སྐོར་ད་དེ་ཚོ་ཁྱབ་གདལ་འགྲོ་བཞིན་པ་གི་དེ་ཚོ་གནས་སྟངས་ཐོག་ལ་ཁྱེད་རང་གིས་ཅིག་འགོ་ཐག་གི་དེ་འདྲ་གི་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད་ཟེར་ཡ་གི་དེ་ཡོངས་གྲགས་ཅིག་ཆགས་ཀྱི་ཡོད་རེད། དེ་བྱས་དུས་ད་དེ་རིང་ང་ཚོ་གཙོ་བོ་དེ་བོད་ཕྲུག་ཁྱིམ་སྡེ་གི་སྐོར་ཡིན་དུས་ཁྱེད་རང་ཡིན་ན་ནི་ད་སློབ་ཆུང་སློབ་འབྲིང་མཐོ་འབྲིང་དེའི་བར་དུ་ད་ལོ་མང་པོ་ཅིག་ལ་ཡ་དེ་ཁྱེད་རང་གི་སློབ་གྲྭ་དེ་མ་ཡོང་སློབ་གྲྭ་དེ་བོད་ཕྲུག་ཁྱིམ་སྡེ་ཆགས་དུས་ཨ་ནི་ཁྱེད་རང་གི་མི་ཚེ་ལ་ཡ་ཤུགས་རྐྱེན་ག་རེ་འདྲ་སླེབས་ཀྱི་འདུག་བསམ་གྱི་འདུག་བག་ཆགས་ག་རེ་འདྲ་འདུག་ཐུགས་རྗེ་ཆེ། ད་གཙོ་བོ་དེ་ག་དུས་ཡིན་པ་ཡིན་ནའི་བོད་ཁྱིམ་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཞིག་ཚོར་བསྡད་ཀྱི་ཡོད། སྤྱིར་བཏང་ནས་སློབ་གྲྭ་དང་སློབ་གྲྭ་གཅིག་རེད། དེ་ལས་བོད་ཁྱིམ་སློབ་གྲྭ་དེ་མ་འདྲ་གཅིག་ག་རེ་མཐོང་གི་འདུག་ལབ་དུས་ཁོ་ནང་སོ་སོའི་ནང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་སློབ་ཕྲུག་མང་པོ་ཅིག་ཐོན་གྱི་ཡོད་རེད། སྤྱིར་བཏང་ནས་སློབ་གྲྭ་ནས་སློབ་ཕྲུག་ཚོ་ཐོན་ཡོང་དུས་ཕལ་ཆེ་བ་སློབ་གྲྭ་ནས་ཐོན་པ་གི་རྣམ་པ་ཅིག་མ་གཏོགས་སློབ་གྲྭ་དེ་ལ་ཡ་སོ་སོའི་ནང་ཡིན་བསམ་བསམ་གྱི་ཚོར་བ་དེ་འདྲས་སླེབས་ཡ་དེ་ཁག་པོ་རེད། ད་དེའི་ཚོར་བ་སླེབས་ཡ་གི་མཐུན་རྐྱེན་བསྐྲུན་ཡ་དང་དེ་ཚོའི་སྒང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ཤུགས་ཕྱོགས་ག་ནས་ཐད་ནས་སློབ་ཕྲུག་ཚོའི་སྤྱི་ཡོངས་ཀྱི་འཚར་ལོངས་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཞིག་བྱས་ཡོད་པ་ལ་བརྟེན་བྱས། ད་དེ་སློབ་གྲྭའི་དགེ་རྒན་རེད། ཁྱིམ་ཚང་ཨ་མ་ལགས་རེད། ཚང་མས་སློབ་ཕྲུག་གི་འཚར་ལོངས་རེད། སློབ་ཕྲུག་གི་ཡ་སློབ་སྦྱོང་སྦྱང་བའི་སྐབས་སུ་བྱམས་སྐྱོང་དང་ལྡན་པའི་ཐོག་ནས་གཅེས་སྐྱོང་བྱས་ཡོད་དུས་ཙམ་པ་ད་དེ་ནང་འདྲ་བོ་ཅིག་གི་ཚོར་བ་ཡོང་དུས་ཨ་ནི་དེའི་ཕ་སོ་སོ་སྒེར་ཆེན་པོ་ད་ཅིག་མ་འོངས་པ་ལ་ཡ་ ཕར་ཞབས་འདེགས་སྒྲུབ་ཐུབ་ཡས་དང་དེ་འདྲས་ཀྱི་གནས་སྟངས་ཅིག་ཨ་ནི་སྒྲུབ་ཡས་ཀྱི་འདོད་པ་ཡོང་ཡས་ཀྱི་གནས་སྟངས་དང་དེ་འདྲས་ཅིག་སླེབས་ཡོང་གི་འདུག་བ། འདི་ངས་སྤྱིར་བཏང་གལ་ཆེན་པོ་རེད་བསམ་གྱི་ཡོད། རེད་རེད། སློབ་གྲྭ་ཅིག་སྤྱིར་བཏང་ང་ཚོ་ཚང་མ་གི་བསམ་ཡ་ལ་ཨོ་ད་དེ་སློབ་གྲྭ་འགྲོ་ས་རེད་མ་གཏོགས་ཅིག་རང་རང་ནང་གི་འཚོ་བ་ཡིན་པ་ཟེར་དཔེ་དེ་དཀོན་པོ་རེད། ཨ་ནི་ཁྱེད་རང་ལ་ཡ་ག་རེ་བྱས་ནས་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཟེར་གཅིག་པུ་གི་ད་ཁོ་འདུ་ཤེས་ཟེར་མ་ཡིན་པ། ནང་གི་དེ་འདྲ་གི་སོ་སོ་ནང་ཡིན་བསམ་གི་ཚོར་བ་དེ་དེ་འདྲ་ཟེར་ཤུགས་ཆེན་པོ་སྐྱེས་སྡོད་ཡ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད་བསམ་གི་འདུག་ད་སྤྱིར་བཏང་ནས་ཕ་གིར་ང་ཚོ་ད་འདི་boarding school ཆགས་བསྡད་ཀྱི་ཡོད་རེད་བ། གཏན་འཇགས་སློབ་གྲྭ་རུ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཕ་གིར་ཕར་སློབ་གྲྭ་འགྲོ་དུས་ཙམ་པ་ཕ་གིར་ཟ་ས་ཉལ་ས་བསྡད་ས་ཚང་མ་ཕ་གིར་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ད་གཅིག་རེད། ད་དེ་ལས་གལ་ཆེ་དེ་ང་ཚོ་ཆུང་ཆུང་སློབ་གྲྭ་བྱས་པའི་སྐབས་སུ་སློབ་སྦྱོང་བྱས་པའི་སྐབས་སུ་ཕ་གི་སྤྱིར་བཏང་མཐུན་རྐྱེན་ཚོ་སྐྱོ་བོ་རེད་བ། ཡིན་པ་ཡིན་ནའི་དེ་དགེ་རྒན་དང་ཁྱིམ་ཚང་ཨ་མ་ལགས་རེད། སློབ་གྲྭའི་གི་ལས་བྱེད་ཚོ་རེད། ཚང་མས་ཧུར་ཐག་པ་ཐག་བྱས་བྱས་དངོས་གནས་ཤ་ཚའི་ཐོག་ནས་སློབ་ཕྲུག་ཚོ་ལ་ཡ་གཅེས་སྐྱོང་བྱས་ཡོད་རེད། བྱས་ཙང་དེ་འདྲའི་ཚུར་ཤ་ཚའི་ཐོག་ནས་གཅེས་སྐྱོང་བྱས་ཡོད་དུས་ནི་ཅིག་སློབ་ཕྲུག་དེ་ཐོན་ཡོང་དུས་ཕ་གིར་རང་བཞིན་མེད་པའི་ཅིག་སློབ་གྲྭ་ལ་ཡ་སེམས་ཐག་ཉེ་བོ་ཅིག་ཆགས་ཡོང་གི་འདུག་བ། འདི་ད་ཕ་གིར་གཙོ་བོ་ཕ་གིར་ཡོད་པའི་དགེ་རྒན་ཚོས་དེའི་སྐབས་སུ་ཨ་ནི་མཉམ་དུ་ལས་བྱེད་གཞན་དག་ཚོས་དེའི་སྐབས་སུ་སློབ་ཕྲུག་ལ་ཡ་ཆུང་ཆུང་སྐབས་སུ་བྱམས་སྐྱོང་ག་འདྲ་བྱས་ཡོད་མེད་ལ་ཡ་ཤུགས་ཆེན་པོ་ཅིག་རག་ལས་ཀྱི་མེད་འགྲོ་བསམ་བསམ་ཅིག་ཚོར་འདུག་ཁྱེད་རང་ཡིན་ན་ད་སློབ་ཆུང་རེད། སློབ་འབྲིང་རེད། མཐོ་སློབ་དེ་ཚོ་ཚང་མ་ཅིག་བོད་ཕྲུག་ཁྱིམ་སྡེ་ནང་ལ་དེ་འདྲ་སློབ་སྦྱོང་བྱས་འདུག་ཨ་ནི་ང་ཚོ་ཚང་མ་གི་མི་ཚེ་ནང་ལ་ཡ་ཅིག་ཆུང་ཆུང་གི་འཚར་ལོངས་བྱས་པའི་ལྷག་པར་དུ་ད་ལོ་7 8 9 10 12 13 14 དེ་འདྲ་གི་ཐོག་ལ་དེ་གནད་འགག་ཆེ་ཆུང་ཆེན་པོ་ད་རྗེས་མ་གི་མི་ཚེ་ལ་ཡ་ཐག་ག་འདྲ་བཅད་མེད་ལམ་ཁ་ཁ་ཕྱོགས་ག་པར་འགྲོ་མེད་ལ་གནད་འགག་ཆེ་ཤོས་གི་ཞུས་ན་མ་འགྲིག་པ་ཡོད་མ་རེད་ཟེར། ཚན་རིག་པ་དེ་ཚོ་མང་པོ་གི་ཆུང་དུས་གི་སློབ་གསོ་དེ་གནད་འགག་ཆེན་པོ་བརྩི་གི་ཡོད་དུས། ད་རྗེས་མ་ཁྱེད་རང་བོད་ཕྲུག་ཁྱིམ་སྡེ་ནང་སློབ་གྲྭ་མཐར་ཕྱིན་ཚར་རྗེས་ཨ་ནི་སྨན་གྱི་ཕྱོགས་ལ་འགྲོ་དུས། དེ་བོད་ཕྲུག་ཁྱིམ་སྡེ་ནང་གི་ག་རེ་མཐོང་བསྡད་ནས་ཁྱེད་རང་གི་ག་རེ་འཚོ་བ་ལ་ཉམས་མྱོང་བྱས་ཙང་དེ་གི་ད་རྗེས་སུ་ཁྱེད་རང་སྨན་གྱི་ཆེད་སྦྱོང་དེ་ཐོག་ལ་ཡ་ལམ་ཁ་འགྲོ་ཐུབ་སོང་། ད་སྤྱིར་བཏང་ནས་སློབ་ཕྲུག་ཡིན་ན་རེད། མི་སུ་འདྲ་ཅིག་ཡིན་ནའི་ཐག་གཅོད་ཆེན་པོ་བྱེད་དུས་ཙམ་པ་བསམ་བློ་མང་པོ་ཞིག་བཏང་གི་ཡོད་རེད། སྤྱིར་བཏང་སོ་སོའི་མི་ཚེའི་མདུན་ལམ་འདི་ཅིག་བདམས་ཡོང་དུས་དེ་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་ཐག་ཆོད་རྒྱུ་དེ་འདྲ་སུ་ཡིན་རེད་བསམ་གྱི་མི་འདུག་ཁོ་ལོ་དང་ལོ་བསྟུན་ནས་ཟླ་བ་དང་ཟླ་བ་བསྟུན་གྱི་བསྟུན་པའི་བག་ཆགས་དང་ཉམས་མྱོང་ཅིག་གི་གནས་སྟངས་ཅིག་གི་འོག་ལ་ཡ་ཆགས་ཡོང་གི་ཡོད་རེད། བྱས་ཙང་ད་ང་སུ་འགྲོ་བཞིན་པ་ཡིན་ན་ཆུང་ཆུང་ནས་བོད་ཕྲུག་ཁྱིམ་སྡེ་ལ་ཡ་ཕྱིན། ཨ་ནི་དེ་སློབ་གྲྭའི་ནང་ལོགས་ལ་ཡ་འཕྲོད་བསྟེན་དཀའ་ངལ་མང་པོ་ཡོད་རེད། འགོས་ནད་ཀྱི་ནད་གཞི་མང་པོ་ཡོད་རེད། སློབ་ཕྲུག་མང་པོ་ཅིག་སོ་སོ་ཙམ་དུ་མ་ཟད་པའི་སློབ་ཕྲུག་གཞན་དག་མང་པོ་ཅིག་འགོས་ནད་ན་ཚ་འདྲ་མི་འདྲ་དེ་འདྲས་ན་གི་ཡོད་རེད། བྱས་ཙང་ཕ་གིའི་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ་དེ་དུས་སྐབས་སུ་ནས་ད་ཚོར་བ་ཅིག་སླེབས་ཡོང་གི་ཡོད་རེད། ད་ནང་བཞིན་ཕྱི་རྒྱལ་གྱི་དེ་དུས་ང་ཚོ་ཨེམ་ཆི་དེ་འདྲས་སློབ་གྲྭ་ལ་ཡ་མང་པོ་ཡོང་བྱས་བརྟག་དཔྱད་བྱེད་ཡ་དང་། སོ་སྨན་པ་དེ་འདྲས་སླེབས་བྱས། དང་བླངས་ཀྱི་ཨེམ་ཆི་དེ་འདྲ་སླེབས་བྱས་བརྟག་དཔྱད་བྱེད་ཡ་དང་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་དུས་ཨེམ་ཆི་གི་ལས་ཀ་དེ་རླབས་ཆེན་པོ་ཡིན་པ་ཅིག་དེ་དུས་མཐོང་བསྡད་ཀྱི་ཡོད། ཨ་ནི་ད་སོ་སོའི་ཕ་མ་ཡིན་ནའི་ཡང་སེ་ཡང་སེ་སྨན་ཁང་ལ་ཡ་ན་བྱས་སྨན་ཁང་ནང་ལ་ཉལ་དགོས་ཡ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད། ཨ་ནི་དེ་ཨེམ་ཆི་ཚོས་ཕ་མ་ལ་གཅེས་སྐྱོང་ཡག་པོ་བྱེད། ལྟ་རྟོག་ཡག་པོ་བྱེད་དུས་ཙམ་པ་སོ་སོ་ལ་ཡ་དགའ་ཚོར་སྐྱེ་ཡ་དང་། ཨ་ནི་དེའི་སྐབས་སུ་ནས་ཨ་ནི་ད་ཨེམ་ཆིའི་ལས་ཀ་དེ་ཅིག་གལ་ཆེན་པོ་ཡིན་པ་དང་ལས་ཀ་རླབས་ཆེན་པོ་ཡིན་པ་ཅིག་དེ་འདྲས་ཅིག་ཚོར་བ་ཅིག་བྱུང་། དེ་འདྲས་བྱས་བྱས་ཨ་ནི་མུ་མཐུད་ནས་སློབ་སྦྱོང་འཛུལ་བྱས་བསྡད་དུས་ད་དགེ་རྒན་ཚོ་ཡིན་ནའི་རེད། སོ་སོའི་ནང་ཕ་མའི་ཤུགས་རྐྱེན་ཡིན་ནའི་རེད། ཨ་ནི་སོ་སོའི་གི་གལ་ཆེ་ཤོས་དེ་སོ་སོའི་གི་མྱོང་ཚོར་དང་དེ་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་ལོ་དང་ལོ་བསྟུན་བྱས་ཉི་མ་དང་ཉི་མ་བསྟུན་བྱས་ཨ་ནི་ད་ཨོ་ད་ངའི་མི་ཚེ་འདི་ནང་ལོགས་ལ་ཨེམ་ཆི་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་འདི་ད་ཡག་པོ་ཡོང་ས་རེད་བསམ་བསམ་གྱི་བསམ་བློ་ཆགས་སྟངས་སུ་ལོག་དུས་དེ་འདྲའི་འདྲ་བོ་ཅིག་ཆགས་པ་རེད། བོད་ཕྲུག་ཁྱིམ་སྡེ་ནང་ནས་ད་ཁྱེད་རང་ཚོ་འདྲ་ན་མཐར་ཕྱིན་པ་རེད་ལ། ཨ་ནི་དེང་སང་ད་མི་ཡི་ངོས་ནས་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་བྱེད་ཐུབ་མཁན་གྱི་རྩེ་གྲས་ཀྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ལྟ་བུ་གི་མི་ད་གོ་ཡ་ལ་བོད་ཕྲུག་ཁྱིམ་སྡེ་ནང་ནས་རིགས་གཅིག་ཁག་གཅིག་དེ་འདྲ་ཡོད་ས་རེད། ཁྱེད་རང་ཚོ་ད་གྲུབ་འབྲས་དེ་འདྲ་ཙམ་པོ་དེ་ཐོན་ཡོད་པ་དེ་གིས་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཅིག་འགན་འཁུར་ཐུབ་ཀྱི་ཡོད་རེད་སོགས་འདྲ་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་སྤྱི་བཏང་ཁྱེད་རང་གི་ལྟ་ཚུལ་ལ་ཡང་ཁོ་རང་ཚོ་ཐོག་མ་གི་དམིགས་ཡུལ་ག་ཚད་ཡོད་པ་ནང་བཞིན་འགྲུབ་ཐུབ་ཡོད་རེད་བསམ་གྱི་འདུག་ད་བསམ་གྱི་ཡོད་མ་རེད། ཁྱེད་རང་གི་དེ་ལ་སྐོར་ལ་གཟིགས་ཚུལ་ག་འདྲ་འདུག་ད་སྤྱི་བཏང་ནས་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་ད་རྒྱ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དེའི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་སློབ་ཕྲུག་ཚོའི་སློབ་སྦྱོང་བོད་ཕྲུག་ཚོའི་སློབ་སྦྱོང་ཡར་རྒྱས་ ཡག་པོ་ཆགས་ཡ་གཅིག་དང་། ཨ་ནི་མ་འོངས་པ་ལ་ཡ་སྤྱི་ཚོགས་ནང་ལོགས་ལ་འགན་འཁུར་མཁན་གྱི་མི་ཅིག་ཆགས་ཐུབ་ཡ། ཨ་ནི་བྱམས་སེམས་ལྡན་པའི་མི་ཅིག་ཆགས་ཐུབ་ཡ། ད་དེ་ཚོ་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་དེའི་ནང་ལོགས་ནས་ད་ང་ད་མི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གང་ཚུགས་ཚུགས་ཅིག་སོ་སོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་བོད་ཕྲུག་ཁྱིམ་སྡེ་ནས་སློབ་སྦྱོང་བྱས་པའི་སློབ་ཕྲུག་དེ་ནས་མང་པོ་ཡོད་རེད། མང་པོ་ཅིག་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་རིགས་གཅིག་རྐང་འཛིན་ནང་ལོགས་ལ་ཡང་ལས་ཀ་བྱེད་མཁན་དེ་འདྲས་མང་པོ་འདུག་བྱས་ཙང་དེ་འདྲས་བལྟས་ཡོང་དུས་ཙམ་པ་ད་ཁོ་ཅིག་དམིགས་ཡུལ་དང་མ་སོང་ན་ག་ལ་གང་འཚམ་ཅིག་ཏན་ཏན་འགྲུབ་ཡོད་རེད་བསམ་གྱི་འདུག་སྨན་པ་ལགས་ཀྱིས་ད་ལྟ་དེ་གསུངས་སོང་། རིགས་གཅིག་རྐང་འཛིན་ནང་བྱས་བྱས་དེ་ཚོ་སློབ་མ་མང་པོ་ཐོན་ཡོད་རེད་གསུངས་འདུག་དཔེ་ཆ་བཞག་ན་ད་ཁྱེད་རང་ཡིན་ན་དེ་ཚོ་ད་སྨན་པ་གི་སྡེ་ཚན་དེ་ནང་ལ་ཕྱག་ལས་གནང་གི་ཡོད་དུས། ཁྱེད་རང་གི་དེ་ཚན་པ་དེ་ནང་ལ་ཏན་ཏན་ཁྱེད་རང་གི་མང་རྒྱུས་ཡོད་རེད་བསམ་གྱི་འདུག་བོད་ཕྲུག་ཁྱིམ་སྡེ་ནང་ནས་མཐར་ཕྱིན་གྱི་སློབ་མ་དེ་འདྲ་ད་ཨ་ནི་སྨན་གྱི་སྡེ་ཚན་དེ་ནང་ལ་ད་ཁོ་རིགས་མང་པོ་མང་པོ་ཡོད་རེད། ཁ་ཤས་དེ་འདི་ཚན་རིག་གི་ག་རེ་ཟེར་དགོས་རེད། སྨན་གྱི་བཟོ་སྐྲུན་རེད། སྨན་གྱི་ནད་རིགས་ཀྱི་བརྟག་དཔྱད་སྐོར་ལ་རེད། ཨ་ནི་ནད་རིགས་ཟེར་དུས་ཡང་ནད་རིགས་ནང་ལ་ཡང་བརྟག་དཔྱད་འདྲ་མི་འདྲ་གི་རིགས་མང་པོ་ཡོད་རེད་ལ། དེ་ཁ་ལ་གོ་ཡ་ལ་ཌེ་ཊ་གི་དེ་འདྲ་གི་ད་དེ་རྩིས་ཐོ་གི་དེ་འདྲ་ཐོག་ལ་ཡང་ཁ་ལོགས་ཀ་ལོགས་ཀ་ལྟ་གི་དེ་འདྲ་ད་མང་པོ་མང་པོ་ཡོད་རེད། དེ་ང་ཚོ་ཅིག་སྨན་ཟེར་དུས་རྡོག་རྡོག་གཅིག་ཡིན་མ་ཡིན་པ་དེ་ནང་ལ་རིགས་མང་པོ་ཡོད་དུས། ཁྱེད་རང་གི་སྡེ་ཚན་དེ་ནང་ལ་ཡ་ད་ཁྱེད་རང་གི་ངོ་ཤེས་དེ་ཡ་གི་དེ་རིགས་གཅིག་རྐང་འཛིན་བྱེད་མཁན་དེ་འདྲ་ད་ཁྱེད་ཡོང་ནས་ལྟ་དུས་ག་ཚད་ག་ཚད་འདྲ་འདུག་ག་རེ་ག་རེ་ཕྱོགས་ལ་ཡ་དེ་འདྲ་སློབ་སྦྱོང་བྱས་ནས་ཐོན་བསྡད་ཀྱི་དེ་འདྲ་འདུག་སྤྱིར་བཏང་ནས་དེང་སང་ད་དེ་ང་དེ་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ལ་ཡོད་དེ་དུས་སློབ་ཕྲུག་མང་པོ་ཞིག་གིས་འབྲེལ་བ་བྱས་ཡོང་གི་འདུག་སློབ་ཕྲུག་ཙམ་མ་རེད། ཆེད་ལས་པ་མང་པོ་ཞིག་གིས་འབྲེལ་བ་དེ་འདྲ་བྱས་ཡོང་གི་འདུག་བྱས་ཙང་དེའི་ཐོག་ནས་ད་སྨན་པ་ཁོ་རང་ནང་ལོགས་ལ་སྨན་པའི་གི་ཆེད་ལས་པ་མང་པོ་ཡོད་རེད། རིགས་གཅིག་རྐང་འཛིན་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། བྱས་ཙང་སྨན་པའི་ནང་ལོགས་ནས་ཡང་དེ་འདྲའི་ཅིག་གཤག་བཅོས་ཀྱི་ཨེམ་ཆི་རེད། ཡང་བུད་མེད་ད་གའི་ནི་ཀོ་ལོ་ཇིསི་དེ་འདྲ་རེད། ད་སྤྱིར་བཏང་དེ་འདྲའི་མང་པོ་ཅིག་ཐོན་བསྡད་ཡོད་རེད། ད་ག་ནང་བཞིན་པའི་སྤྱི་ཚོགས་འཕྲོད་བསྟེན་སྒང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་མང་པོ་ཡོད་རེད། འདི་མ་ཡིན་པ་སྤྱིར་བཏང་ནས་ཚན་རིག་པ་དེ་འདྲའི་མང་པོ་འདུག་ད་ལྟ་ཇི་ནོ་མིག་ཨ་ན་ལི་སིས་ང་ཚོ་ཇིན་ཟེར་བ་དང་དེ་འདྲའི་སྒང་ རིགས་རྒྱུད་སྐོར། ཇེ་ནེ་ཊིག་སི་སྐོར། རྒྱུད་དང་དེ་འདྲའི་སྐོར་ལ་ཡང་མཁས་པ་དེ་འདྲའི་འདུག་ད་ག་ནང་བཞིན་པའི་ཅིག་སྨན་གྱི་སྡེ་ཚན་གྱི་ཕྱི་ལོགས་ལ་བལྟས་པ་ཡིན་ནའི་ཅིག་པར་རྒྱག་མཁན་དང་གློག་བརྙན་བཟོ་མཁན་དང་དེ་འདྲའི་ལ་ཡང་མཁས་པ་དང་རི་མོ་སྒྱུ་རྩལ་བ་དང་དེ་འདྲའི་ལ་ཡང་མཁས་པ་དང་དེ་འདྲའི་ཅིག་མང་པོ་ཡོང་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་ད་སྤྱིར་བཏང་ངས་ག་རེ་བསམ་བསྡད་ཀྱི་ཡོད་ལབ་དུས། ད་དངོས་གནས་ས་ཆ་གཅིག་ལ་ཡ་རིགས་སོ་སོའི་དཔྱིས་ཕྱིན་པ་ཅིག་དང་རྒྱལ་སྤྱིའི་སྡིངས་ཆ་ལ་ཡ་རྒྱ་ཆེན་པོ་ཅིག་ལས་ཀ་བྱེད་ཐུབ་མཁན་ཅིག་ཆགས་ཡ་འདི་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། བྱས་ཙང་འདིའི་སྒང་ལ་ཡ་ད་ཏོག་ཙམ་ཅིག་ང་ཚོ་ཤུགས་རྒྱག་དགོས་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་ལྟ་ཨོ་ལེ། གསན་གྱི་འདུག་གས། དེ་ཁྱེད་མིའུ་ཊི་ལབ་འདུག་ཨ་ཡ། ད་དེ་ཡང་བསྐྱར་ངེས་གནས་སུ་ལ་སོགས་དགོངས་དག་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་སླེབས་ཡ་ད་ཅིག་དེ་ཤེས་ཡོན་ཡིན་ན་ཚད་མཐོན་པོ་གི་འགྲོ་ཡ་དེ་ཚོ་ལ་སྨན་པ་ལགས་ཀྱིས་ད་ལྟ་དེ་ཚོ་བཀའ་མོལ་གནང་སོང་། དེ་གསུངས་དུས་ཙ་ལ་ཡ་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་ཡ་ད་བོད་པ་ཚོ་གི་ངོས་ནས་ཡ་གོམ་པ་མཐོ་ཙམ་སྤོ་ཡ་ལ་ཡ་ག་རེ་ན་བྱེད་དགོས་རེད་བསམ་གི་འདུག་ཁྱེད་རང་གཟིགས་པ་ཡིན་ན། ཅིག་ལས་ཀ་རྒྱ་ཆེན་པོ་ཅིག་བྱེད་ཡ་ལ་ཡ་ཁོ་ལས་སླ་པོ་ཡོད་མ་རེད། ད་དེ་དཀའ་ལས་མང་པོ་རྒྱབ་དགོས་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཁོ་ལ་ཡ་ཁོར་ཡུག་དང་ཆ་རྐྱེན་ཆ་ཚང་ཅིག་དགོས་ཡོད་རེད་བ། བྱས་ཙང་དེའི་གི་ད་ཁོ་ཆུང་དུས་ནས་སློབ་ཕྲུག་ཚོ་ལ་ཡ་འཚོ་སྐྱོང་བྱེད་སྟངས་རེད། དེ་ཚོ་ལ་ཤུགས་ཆེན་པོ་ཞིག་རག་ལས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེའི་ཐོག་ནས་ད་ད་ལྟ་ནས་ང་ཚོ་སློབ་གྲྭ་ནང་ལ་ཡོད་མཁན་ཚོས་ད་སློབ་གྲྭའི་གི་ཁོར་ཡུག་སློབ་ཕྲུག་ཚོ་ལ་སློབ་སྦྱོང་དེའི་སྒང་ལ་ཤུགས་རྒྱབ་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་ཡོད། སྤྱིར་བཏང་ནས་ད་ཅིག་ཀོ་ཀ་རི་ཀུ་ལར་ཨེག་ཊི་བི་ཊིས་ལབ་དུས་ད་སློབ་སྦྱོང་མ་ཡིན་པའི་གི་ཅིག་གཞས་སྣ་དང་ཅིག་འདི་ཚོ་གལ་ཆེན་པོ་རེད། གལ་ཆེན་པོ་རེད། ཡིན་པ་ཡིན་ནའི་སློབ་གྲྭའི་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་སློབ་སྦྱོང་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་སྒང་ལ་སློབ་སྦྱོང་སྒང་ལ་ཡ་ཤུགས་རྒྱབ་ཡ་དེ་གལ་ཆེན་པོ་མཐོང་གི་ཡོད། ཨ་ནི་གཞན་དག་གཅིག་དེ་ད་ང་སྐབས་རེ་ང་ཚོའི་སློབ་ཕྲུག་ཚོས་ཏོག་ཙམ་ཅིག་ལམ་སང་ག་སོ་ད་བློས་བཏང་མཁན་བཟོ་འདྲ་ཅིག་སོ་སོ་ལ་ཡ་དངོས་གནས་ཡག་པོ་ཅིག་དང་གྲུབ་འབྲས་ཡག་པོ་ཅིག་དགོས་ཀྱི་ཡོད་ན་དེ་ལ་ཏོག་ཙམ་ཅིག་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་ཐེངས་མ་གཅིག་མ་འགྲིག་པ་ཡིན་ན་ལམ་སང་ཁོ་རང་བཞག་བཞག་བྱས་འོ་ད་བྱུང་མ་སོང་བསམ་བྱས་བཞག་བཞག་ན་ནི་ཡོང་མ་རེད། བྱས་ཙང་དེ་འདྲའི་ཐོག་ནས་མུ་མཐུད་ནས་འབད་བརྩོན་བྱས་བྱས་དཀའ་ལས་རྒྱབ་ཡ་དེ་ཚོ་ངས་གནད་འགག་ཆེན་པོ་མཐོང་གི་ཡོད། བྱས་ཙང་དེ་ཚོའི་སྒང་ལ་ཏན་ཏན་ཅིག་ཤུགས་རྒྱག་དགོས་ཡོད་རེད། ཨ་ནི་གཞན་དག་དེ་ད་དེ་དེང་སང་ཕྱི་རྒྱལ་ལ་ཡ་མང་པོ་སླེབས་བསྡད་ཡོད་རེད། ཨ་ནི་རྒྱ་གར་ལ་ཡིན་པ་ཡིན་ནའི་གོ་སྐབས་བཟང་ཐག་ཆོད་ཡོད། ད་བོད་ལ་ཡིན་ན་ད་ཏོག་ཙམ་ཅིག་དེང་སང་ གནས་སྟངས་ཚོ་ཁག་པོ་ཆགས་འདུག་པ། སློབ་སྦྱོང་བྱེད་ཡ་གི་གནས་སྟངས་འདི། ད་ཡིན་པ་ཡིན་ནའི་ད་སློབ་སྦྱོང་གང་བྱེད་ཡ་གི་མཐུན་རྐྱེན་དང་གོ་སྐབས་ཚོ་གང་ཡོད་པ་ཡིན་ན་འདི་ཚོ་ཡག་པོ་བྱེད་རྒྱུ་བཟུང་བྱས། ཨ་ནི་འདིའི་སྒང་ལ་ད་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བ། ད་བོད་པ་ཚོ་ལ་ཆ་མཚོན་ན། ད་དེང་སང་ཉམས་ཞིབ་པ་དང་མཁས་པ་མང་པོ་གིས་ལབ་ཀྱི་ཡོད་རེད། ད་བོད་པ་དེ་གནས་དང་མི་གནས་ཟེར་ཡ་དེ་དཀའ་ངལ་དེ་འཕྲད་ཀྱི་འདུག་གང་ཡིན་ཟེར་ན་བོད་ནང་གི་ད་ཛ་དྲག་གི་གནས་སྟངས། རྒྱ་སྒྱུར་གྱི་སྲིད་ཇུས་མང་པོ་ཅིག་སྤེལ། སློབ་གྲྭ་སྒོ་རྒྱག་ཡ། བོད་ཡིག་གི་འདི་ནི་འཛིན་གྲྭ་དེ་ཉུང་རུ་བཏང་ཡ། ཁ་ཤས་ལ་ཕན་ནི་ཁྱོན་ནས་མེད་པ་ཆགས་བྱས། ཨ་ནི་རྒྱ་ཡིག་དང་རྒྱ་ཡིག་ལོ་རྒྱུས། རྒྱ་གི་ལོ་རྒྱུས་དེ་འདྲ་ཅུང་ཅུང་ཀློག་བྱས། ཨ་ནི་ད་བོད་ཟེར་ཡ་དེ་གི་དེ་ནི་མི་རིགས་དེ་གི་ད་སྐད་ཡིག་དེ་དེ་ཚོ་ཉམས་ཆག་འགྲོ་གི་འདུག་ཟེར་ཡ་གི་སྐད་ཆ་དེ་བོད་ནང་ནས་དེ་འདྲ་གི་གནས་སྟངས་དེ་བཤད་བསྡད་ཡོད་རེད་ལ། དེ་ནི་ད་བཙན་བྱོལ་ནང་ལ་ཡ་དམ་དྲག་གི་དེ་ལས་ཀྱི་རྐྱེན་གྱིས་ཨ་ནི་ཚུར་རྒྱ་གར་དང་བལ་ཡུལ་ནང་ལ་ཚུར་བོད་པ་ཡོང་ཡ་དེ་ཉུང་རུ་ཉུང་རུ་འགྲོ། ད་བོད་རིགས་ཁྱིམ་སྡེ་གཙོས་པའི་གི་གཏན་འཇགས་སློབ་གྲྭ་མང་པོ་ཅིག་ཡོད་ས་རེད་རྒྱ་གར་ནང་ལ། ཨ་ནི་དེ་ནང་ལ་ཡ་སློབ་གྲྭ་ནང་ལ་ད་བྱིས་པ་སློབ་ཕྲུག་འདྲ་སློབ་གྲྭ་ཡོང་མཁན་ཉུང་རུ་ཉུང་རུ་ཕྱིན། དེ་ནས་དེ་དང་མཉམ་དུ་རྒྱ་གར་བལ་ཡུལ་ནས་ད་ཚུར་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་འདྲ་ནང་ལ་ཡ་ཕར་ཚུར་བོད་པ་ཁ་ཐོར་ནས་ཕར་ཚུར་གྲོངས་འགྲོ་མཁན། ད་ཕར་ཚུར་ད་སོ་སོ་གི་འཚོ་གོས་ད་ནི་ཅིག་མ་འོངས་ཀྱི་ཡར་རྒྱས་བསམ་བློ་འདྲ་མི་འདྲ་དེ་འདྲ་གཏོང་ནས་ད་ཐག་རིང་པོ་ལ་རྒྱག་འགྲོ་དུས་ཙམ་ལ་ཡ། ད་བོད་ཕྲུག་ཁྱིམ་སྡེ་གཙོས་པའི་གི་སློབ་གྲྭ་མང་པོ་ཞིག་གི་བོད་པ་སློབ་གྲྭ་མང་པོ་ཞིག་གི་དཀའ་ངལ་འདྲ་མིན་ཅིག་འཕྲད་བསྡད་ཀྱི་འདུག་དེ་ཚོ་དཀའ་ངལ་དེ་ཚོ་ཁྱེད་རང་གིས་དཀའ་ངལ་ག་རེ་ག་རེ་འདྲ་གཟིགས་ཀྱི་འདུག་དཀའ་ངལ་དེ་ཚོ་ལ་ང་ཚོ་གདོང་ལེན་ག་རེ་འདྲ་གནང་དགོས་རེད་བསམ་གྱི་འདུག་ཁྱེད་རང་གིས་ད་ཅིག་སྨན་པ་གི་ནི་ཆེད་ལས་ཀྱི་ཐོག་ནས་ཕར་ཚུར་ག་ས་ག་ལ་ལས་ཀ་ལས་འགྲོ་བསྡད་འདུག་ག་ས་ལ་མཐོང་གི་རེད་བ། ངས་ད་ལྟ་སྨན་གྱི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། མཉམ་དུ་ད་སློབ་སྦྱོང་གི་སློབ་ཕྲུག་ཚོའི་སློབ་སྦྱོང་ཡར་རྒྱས་བཏང་ཡ་ལ་ཡ་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད། འདི་ང་རང་གི་སྒེར་གྱི་དབྱིངས་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་ཐོག་ནས་ད་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་གནས་སྟངས་འདི་ད་དངོས་གནས་སེམས་པ་སྐྱོ་བོ་རེད་ཤག་དེ་གས་ད་སོ་སོའི་སློབ་སྦྱོང་སྦྱང་འདོད་ཡོད་ནའི་ཁོ་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་མེད་པ་དང་། ཡང་སློབ་སྦྱོང་ག་ལ་གང་འཚམ་ཡག་པོ་ཅིག་བྱུང་པ་ཡིན་ནའི་དེའི་རྗེས་ལ་ཡ་བོད་པ་ཡིན་པ་སོང་ཙང་ཡང་གོ་སྐབས་འདི་མ་རག་ཡ་དང་བཅད་བཞག་ཡ་དང་། ཨ་ནི་ཕྱི་ལོགས་དུ་བ་ལ་ཡ་གོ་སྐབས་ཚོ་ཏག་ཏག་ཅིག་མ་བྱུང་ཡ་དང་། ད་དེ་འདྲའི་གི་ཐོག་ནས་སུ་གྲངས་ཉུང་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་ལ་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་མཐུན་རྐྱེན་དཔེ་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་དེ་དམིགས་བསལ་ད་བོད་ནང་འདི་བྱེད་ཐུབ་རེད་ད་ཕ་གི་བྱེད་ཐུབ་རེད་ཟེར་ཅིག་ངས་ཕལ་ཆེར་བཤད་ཐུབ་ས་མ་རེད། ད་དེ་ཁོ་དཔེ་ཅིག་རྒྱལ་ཁབ་ཅིག་དང་དེ་བར་དུ་དེ་སྲིད་ཇུས་མང་པོ་འཛིན་སྟངས་དང་དེ་འདྲའི་ཅིག་ལ་ཡ་རག་ལས་ཀྱི་ཡོད་དུས་ཙམ་པ་ད་གང་ཐུབ་ཐུབ་ཅིག་ཕ་གི་དེ་ཅིག་ང་རང་ཚོ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཚོ་གང་མང་མང་ཅིག་ད་ག་འདྲས་བྱེད་ཅིག་མ་ཕ་གི་ནང་ལོགས་ལ་ཡ་སླེབས་པ་བྱེད་ཐུབ་ཀྱི་ཡོད་ན་ད་འདི་ཚོ་བྱེད་རྒྱུ་རེད་བསམ་གྱི་འདུག་ད་དེ་ཕ་གི་ད་གཙོ་བོ་དེ་ད་ལྟ་བྱེད་ཐུབ་ས་དེ་ད་བཙན་བྱོལ་ནང་ལོགས་ལ་ཡ་ང་ཚོ་ད་ལྟ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། བྱེད་ན་བྱེད་ས་ཡོད་རེད། བྱས་ཙང་འདི་ཁོ་ངས་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཤུགས་ཡག་པོ་ཞིག་ཐེབས་ཐུབ་པ་ཡིན་ན་ཨ་ནི་ཡང་མུ་མཐུད་ནས་དེ་ལ་ཡ་གནས་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་ཡ་ཤུགས་རྒྱབ་ས་གཅིག་དེ་སློབ་གྲྭ་ཁག་གི་སློབ་སྦྱོང་གི་སྤུས་ཀ་དེ་རེད་ཤག་བསམ་གྱི་འདུག་སྤུས་ཀ་དེ། བྱས་ཙང་ད་སྔོན་མ་ཡིན་ན་སློབ་སྦྱོང་གི་སྤུས་ཀ་འབྱོར་བ་སློབ་ཕྲུག་གི་སྤུས་ཚད། རེད་རེད་རེད། ད་སྔོན་མ་ཡིན་པ་ཡིན་ན་ད་ང་ཚོའི་སློབ་ཕྲུག་ཚོ་དགེ་རྒན་ཚོ་ཡག་པོ་ཡག་པོ་ཡོད་ས་ནི་སློབ་ཕྲུག་མང་པོ་ཅིག་ཡག་པོ་ཅིག་ཐོན་ཡོད་རེད། དེང་སང་ཐོན་གྱི་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ཁ་ཤས་ཁ་ཤས་ནས་སྐད་གོ་གི་འདུག་སྐད་ཆ་གོ་ཡ་ལས་དེང་སང་སློབ་ཕྲུག་ཚོའི་སློབ་སྦྱོང་འདི་དེ་ཇེ་མང་ཉམས་ཆག་ཟེར་ཡ་ད་དེ་འདྲའི་གི་སྐད་ཆ་དེ་འདྲའི་གོ་ཡོང་གི་འདུག་ད་བོད་ཕྲུག་ཁྱིམ་སྡེ་གཅིག་པུ་ཅིག་ཟེར་གྱི་ཡོད་མ་རེད། ང་རང་ཚོ་སློབ་གྲྭ་བྱིངས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་གི་རྐྱེན་འདྲ་བོ་ཅིག་གོ་བ་ཐུབ་ཀྱི་ཡོད་ན་ནི་འདི་ཚོ་དམིགས་བསལ་གྱི་སློབ་ཕྲུག་གི་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཡ་དགེ་རྒན་གྱི་སྤུས་ཀ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གི་ང་ཚོ་དགེ་རྒན་ཡག་པོ་གསོ་སྐྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དམིགས་བསལ་གྱི་ཚན་རིག་དགེ་རྒན། དབྱིན་ཇིའི་དགེ་རྒན། ཨ་ནི་ཨང་རྩིས་དགེ་རྒན། དེ་ཚོ་གཞི་རིམ་གྱི་སློབ་འདི་སློབ་ཚན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སློབ་ཚན་གཞན་དག་ཚོ་གལ་ཆེན་པོ་མ་རེད་ཞུ་གི་མེད། ཡིན་པ་ཡིན་ནའི་འདིའི་རིགས་ཀྱི་སློབ་ཚན་ཚོ་གཞི་རིམ་གྱི་སློབ་ཚན་ཆགས་བསྡད་ཀྱི་ཡོད་དུས་འདི་ཚོ་ལ་ཡ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་པའི་ད་དེང་སང་འཕྲུལ་ཆས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འཕྲུལ་ཆས་སྒང་ལ་ཡ་མཁས་པ་གསར་སྐྲུན་བྱེད་ཐུབ་མཁན་དེ་འདྲས་བྱུང་ན་དེ་གལ་ཆེན་པོ་དཔེ་རེད་ཤག་འཕྲུལ་རིག་སྐོར་ལ་གསུང་དགོས་ར། ཊེག་ནོ་ལོ་ཇི་སྐོར་ལ། འཕྲུལ་རིག་ཊེག་ནོ་ལོ་ཇི་སྒང་དེ་འཕྲུལ་རིག་སྒང་དེ། བྱས་ཙང་དེ་སྒང་ལ་ཡ་ཤུགས་རྒྱབ་པ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ད་ཆུང་ཆུང་ནས་གཞི་རིམ་ནས་སློབ་ཕྲུག་ཚོ་གི་སློབ་སྦྱོང་གི་ནང་ལོགས་ལ་ཡ་དེ་ཚོ་བླུག་མ་ཐུབ་པ་ཡིན་ན་ཐོབ་སྒང་ལ་ཡ་ཆེན་པོ་ཆགས་དུས་ཙམ་པ་ལམ་སང་དེ་འདྲས་ཅིག་བསྐྲུན་ཐུབ་ཡ་དེ་དཔེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གཞི་རིམ་ནས་ང་ཚོ་ག་འདྲས་བསྐྲུན་གྱི་ཡིན་པས་ལབ་དུས་ད་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ངས་ད་ལྟ་བོད་ཕྲུག་ཁྱིམ་སྡེ་མཉམ་དུ་བོད་ཁྱིམ་གྱི་མཉམ་དུ་ལས་གཞི་ཅིག་འགོ་བཙུགས་བསྡད་ཀྱི་ཡོད་རེད། དེའི་ལས་གཞི་འདི་ཇོན་ཧོབ་ཀིན་གཙུག་ལག་དང་བོད་ཁྱིམ་སློབ་གྲྭ་གཉིས་ཀྱི་དབར་ལ་མཉམ་འབྲེལ་གྱི་ཟུང་འབྲེལ་གྱི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ལ་གཞི་རིམ་གྱི་སློབ་ཕྲུག་ཚོ་རེད། སློབ་གྲྭ་ཁག་སློབ་ཕྲུག་ད་ལྟ་འཛིན་གྲྭ་ཆེ་ཚོ་སློབ་ཕྲུག་ཚོ་ཡིན་ནའི་རེད། ཁོང་ཚོ་ལ་ཡ་དྲ་རྒྱའི་གི་མཐུན་རྐྱེན་སྤྲད་ཡ་རེད། གློག་ཀླད་མཐུན་རྐྱེན་སྤྲད་ཡ་རེད། གློག་ཀླད་མཐུན་རྐྱེན་དང་དྲ་རྒྱའི་མཐུན་རྐྱེན་སྤྲད་པ་ཙམ་མ་ཡིན་པར་སྤྲད་ས་དེ་ཡ་ཁྱིམ་ཚང་རང་ནང་ལོགས་ལ། སློབ་ཕྲུག་ ཉལ་ས་དང་ཟ་ས་དང་བཏུང་ས་ཁྱིམ་ཚང་ཆགས་བསྡད་ཡོད་རེད། བྱས་ཙང་ཁྱིམ་ཚང་རང་ནང་ལོགས་ལ་དེ་ཚོའི་གི་མཐུན་རྐྱེན་ཚོ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁྱིམ་ཚང་ནང་ལོགས་ལ་སློབ་སྦྱོང་སྦྱང་ཡས་ཀྱི་ཁོར་ཡུག་དེ་ཡར་རྒྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁྱིམ་ཚང་ནང་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་ཁྱིམ་ཚང་ནང་ཚུར་ཡོང་དུས་ཙམ་པ་ག་དུས་ཡིན་ན་ཁྱིམ་ཚང་དེ་ཁོ་ལས་ཀ་བྱེད་ས་གི་ས་ཆ་བཟོ་འདྲ་ཅིག་ཚོར་བ་ཅིག་ཡོང་གི་ཡོད་རེད། ཕྱགས་མ་འཕྱག་ཡ་དང་ཐག་རིང་འཁྲུ་ཡ་དང་དུག་ལོག་འཁྲུ་ཡ་དང་དེ་འདྲས་མ་གཏོགས་སློབ་སྦྱོང་བྱེད་ཡ་གི་ཁོར་ཡུག་དེ་ཞེ་དྲག་ཡོད་མ་རེད། བྱས་ཙང་འདི་ཏོག་ཙམ་ཅིག་བསམ་བློ་བརྗེ་པོ་བརྒྱབ་བྱས་ཁྱིམ་ཚང་ནང་ལོགས་ལ་ཚུར་སློབ་སྦྱོང་གི་ཁོར་ཡུག་དེ་མང་དུ་བསྐྲུན་ཡ། ཨ་ནི་ཅིག་གང་མང་མང་ཅིག་སློབ་སྦྱོང་སྦྱང་ཡ་གི་གོ་སྐབས་དེ་མང་དུ་བསྐྲུན་ཡ། ཅིག་སོ་སོའི་གི་ངོས་ནས་དབྱིངས་འཕར་ས་དེ་ཚོ་ཡིན་ནའི་ཅིག་དཔེ་མཚོན་འདྲ་བོ་ཅིག་ཡིན་པ་ཡིན་ན་མང་དུ་བཞག་ཡ། ཁྱིམ་ཚང་ནང་ལ་ཅིག་ཚན་རིག་པ་དེ་འདྲས་ཀྱི་པར་སྦྱར་ཡ་བཟོ་འདྲ་དེ་འདྲས་ཡིན་ན་རེད། ཅིག་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་འདྲའི་ཐོག་ནས་ཅིག་ཁྱིམ་ཚང་ནང་ལ་ད་སློབ་སྦྱོང་གི་བསྐྲུན་ཡ་དེ་ཁྱིམ་ཚང་དེ་སོ་སོ་ནང་ཆགས་བསྡད་ཡོད་རེད། སློབ་ཕྲུག་ཚོ་ལ་ཡ་གཟའ་སྤེན་པ་ཉི་མ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁྱིམ་ཚང་ནང་ལ་ཡ་བསྡད་ཀྱི་ཡོད་རེད། བྱས་ཙང་གློག་ཀླད་ཀྱི་སྡེ་ཚན་དང་གློག་ཀླད་ཀྱི་འཛིན་གྲྭ་དང་དེ་ཚོ་ལོགས་ཀ་ཡོད་རེད། ངས་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་ཁོང་ཚོ་ཕལ་ཆེ་བ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཞིག་འགྲོ་ཡ་རག་གི་རེད་མ་གཏོགས་གཞན་དག་སྒོ་བརྒྱབ་བྱས་བཞག་གི་ཡོད་རེད། ཁྱིམ་ཚང་རང་ནང་ལོགས་ལ་ཡ་དེ་ཚོའི་གི་མཐུན་རྐྱེན་ཚོ་ཡོད་པ་ཡིན་ན་ནི་སློབ་ཕྲུག་ཚོ་དངོས་གནས་ཅིག་ཉི་མ་ནས་ཉི་མ་ཁོའི་མཉམ་དུ་བེད་སྤྱོད་བཏང་ཡ་གི་གོ་སྐབས་དེ་རག་དུས་ཙམ་པ་སོ་སོའི་རྩལ་དང་མ་སོང་ན་དེ་ཚོ་བརྡར་ས་ཞིག་རག་འགྲོ་གི་ཡོད་རེད། ད་བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་ག་ལེ་ག་ལེ་ཅིག་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཡག་པོ་ཅིག་ཆགས་བསམ་པའི་ཆགས་ཡ་གི་རེ་བ་ཡོད། ད་ང་ཚོའི་ད་ལྟ་ལས་གཞི་འདིའི་འོག་ལ་ཡ་གཅིག་འདི་Artificial Intelligence དང་དེ་འདྲའི་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་པའི་Robotics དང་དེ་འདྲའི་སྒང་ལ་ཡ་ཅིག་ཤེས་ཚད་སྤེལ་ཡ་དང་དེ་འདྲའི་གི་ད་དམིགས་ཡུལ་གཏིང་ཟབ་པོ་ཅིག་འཁྱེར་ཡོད་རེད། ད་ཡིན་ནའི་ང་ཚོ་གོམ་པ་ག་ལེ་ག་ལེ་རྒྱབ་དགོས་ཡོད་རེད། ད་དེ་ལ་ཡ་ཅིག་ང་མི་གཅིག་གིས་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། སྤྱི་ཚོགས་ཆ་ཚང་གིས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ག་ལེ་ག་ལེ་ད་ང་ཚོ་ལས་གཞི་དང་དེ་ཚོ་ཕར་རྒྱ་སྐྱེད་བྱེད་དུས་ཙམ་པ་ཡང་དེ་ལ་དཔག་པའི་སྤྱི་ཚོགས་ནས་རྒྱབ་སྐྱོར་དང་དེ་ཚོ་ཏན་ཏན་ཅིག་དགོས་རེད་བསམ་གྱི་ཡོད། ད་ལྟ་Artificial Intelligence དང་ནི་Robotics དེ་ཚོ་ཚང་མ་ཅིག་འཕྲུལ་རིག་དང་ནི་མིས་བཟོས་ཀྱི་ཤེས་ཡོན་སློབ་གསོ་དེ་ཚོ་ཐོག་ལ་གསུང་གི་ཡོད་ར། ད་ལྟ་སྨན་པ་ལགས་ཁྱེད་རང་གིས། དེ་དང་མཉམ་དུ་ཁྱེད་རང་གིས་ད་ལྟ་John Hopkins དང་ནི་བོད་ཕྲུག་ཁྱིམ་སྡེ་གི་བར་དུ་གི་དེ་ཕྱག་ལས་དེ་གསུངས་སོང་། ཁྱེད་རང་ད་ལྟ་གནང་དང་གནང་བཞིན་པ་གི་རེད་བསྡད་ཤག་དེ་ཁ་ལ་ཁྱེད་རང་གིས་ད་ལྟ་ལ་དེ་གསུངས་སོང་། དེ་བརྒྱུད་ནས་དྲ་རྒྱ་གི་མཐུན་རྐྱེན་དང་གློག་ཀླད་གི་མཐུན་རྐྱེན་དེ་ཚོ་བསྐྲུན་ཡག་ལ་ཤུགས་ཆེན་པོ་རྒྱག་གི་ཡོད་ཟེར། དེ་དངོས་གནས་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། གོ་ཡ་ལ། དེ་ནད་ཡམས་2020ལོ་གི་ད་དེ་ནས་འགོ་བཙུགས་ནས་ལོ་གཉིས་གསུམ་ཙམ་ལ་ཡ་ཕར་ཚུར་དེ་སྤྱི་ཚོགས་རྒྱང་བཀྱེད་གི་དེ་འདྲ་གི་དཀའ་ངལ་ཅིག་འཕྲད་བྱས། སློབ་མ་དང་དགེ་རྒན་བར་དུ་གི་ཐུག་མི་ཐུབ་པ་ཅིག་ངོ་དང་ངོ་ཐུག་མི་ཐུབ་པ་ཅིག་སློབ་ཕྲུག་ཚང་མ་ཅིག་ནང་ནས་ཨ་ནི་གློག་ཀླད་གི་བརྒྱུད་ནས་སློབ་ཁྲིད་བྱེད་དགོས་དུས་ཙམ་ལ་ཡ་ད་གློག་ཀླད་དེ་མེད་དུས་དཀའ་ངལ་ཞེ་དྲག་འཕྲད་ཡོད་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་གོ་སོང་། རྒྱ་གར་དང་བལ་ཡུལ་ནང་ཁྱེད་རང་ཏན་ཏན་དེ་མཐོང་ཙང་ཨ་ནི་ད་རིང་གི་ཕལ་ཆེར་ལས་གཞི་དེ་དེ་ནས་འགོ་བརྩམས་མེད་འགྲོ་བསམ་གི་འདུག་དེ་འདྲ་རེད་པས། རེད། ད་གཙོ་བོ་དེ་ནད་ཡམས་ཀྱི་སྐབས་སུ་ད་ང་ཚོ་དེའི་སློབ་ཕྲུག་ཚོ་ཡིན་ནའི་ང་རང་ཚོའི་ང་རའི་ཕྲུ་གུ་གཉིས་སློབ་གྲྭ་འགྲོ་མ་ཐུབ་བྱས་ནང་ལ་བསྡད་དུས་གློག་ཀླད་དེ་གལ་ཆེན་པོ་ག་ཚོད་ག་གོམ་ཟིན་མེད། དྲ་རྒྱ་གལ་ཆེན་པོ་ག་གོམ་ཟིན་མེད་འདི་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཕ་གིའི་བར་དུ་དེ་ངའི་ཕ་མ་གཉིས་ན་བ་རེད། དེའི་སྐབས་སུ་ང་རྒྱ་གར་ལ་ཡར་ཕར་ཕྱིན་བྱས་ཕ་གིའི་ཨ་ནི་སློབ་གྲྭ་ཁག་དང་དེ་ཚོ་ལ་ཅིག་ལྟ་ག་འགྲོ་དུས་ཕ་གིའི་སློབ་ཕྲུག་ཚོས་སློབ་སྦྱོང་བྱེད་ས་ཚང་མ་ཁྱིམ་ཚང་ནང་བྱས། ཨ་ནི་དེའི་དྲ་རྒྱ་གང་ཡང་མེད་པ་བྱས། གློག་ཀླད་ཀྱི་མཐུན་རྐྱེན་གང་ཡང་མེད་དུས་ཙམ་པ་གནས་སྟངས་དཔེ་ཁག་པོ་ཅིག་གི་འོག་ལ་ཡར་སློབ་སྦྱོང་བྱས་བསྡད་ཤག་ཨ་ནི་དེ་འདྲའི་སློབ་སྦྱོང་བྱེད་དུས་ཏོག་ཙམ་སོ་སོ་ཡིན་ནའི་ད་ཅིག་ད་ཁུར་ཅིག་བླང་དགོས་འདུག་བསམ་བྱས། ཨ་ནི་འཕྲོད་བསྟེན་ཙམ་མ་ཡིན་པ་ཨ་ནི་འཕྲོད་བསྟེན་གྱི་སྒང་ལ་ཡར་སློབ་སྦྱོང་དེ་ལ་ཡར་ཤུགས་རྒྱབ་ཡ་གི་ད་ཅིག་དང་པོ་སེམས་འགུལ་ཐེབས་ཡ་དེ། དེ་ནས་སེམས་འགུལ་འདུག་སེ་བྱས་ཐེབས་པ་ནི་དེ་ནས་སློབ་གྲྭའི་སློབ་སྤྱི་རེད། དེ་དུས་དབུ་འཛིན་རེད། འདི་ཚོ་མཉམ་དུ་ང་ཚོ་བཀའ་མོལ་བྱུང་བ་ནི་རབ་དང་རིམ་པ་བྱུང་བྱས་ད་དེ་ནས་ག་ལེ་ག་ལེ་ད་དཔལ་འབྱོར་དང་དེ་འདྲའི་སྒང་ལ་ཡར་ཤུགས་བརྒྱབ་བྱས་ད་ད་ལྟ་ང་ཚོ་ལས་གཞི་འདི་འགོ་བཙུགས་ཐུབ་པ་ཆགས་ཡོད། ལགས་སོ་ལགས་སོ། ད་ནི་ད་ཅི་ང་ཚོ་ད་ལྟ་ཅི་བོད་ཕྲུག་ཁྱིམ་སྡེ་དང་དེ་དང་ནང་བཞིན་གྱི་བོད་པ་གི་སློབ་གྲྭ་ཚོ་གི་ད་སློབ་གསོ་གི་ཡར་རྒྱས་བཏང་ཚུལ་དེ་ཚོ་ཐོག་ལ་ང་གཉིས་སྐད་ཆ་བཤད་བསྡད་དེ་ཡིན་ཙང་ད་དྲི་བ་མུ་མཐུད་དུ་ཅི་ག་རེ་སླེབས་ཟེར་ན། ད་ཅི་འཛིན་སྐྱོང་གི་ཐོག་ནས་ད་བསམ་བློ་འཁྱེར་སོ་ཡར་རྒྱས་ཀྱི་ལས་དོན་སྤེལ་ཚུལ་ལ་ཡ་ག་རེ་ག་རེ་བྱེད་དགོས་རེད། དེ་ཚོ་ཐོག་བཀའ་མོལ་ཙམ་ཞུས་པ་ཡིན་ན་ཁྱེད་རང་བལྟས་པ་ཡིན་ན་འཛིན་སྐྱོང་གི་ཕྱོགས་ནས་ག་རེ་འདྲ་བྱེད་ཡ་ཡོད་རེད། དང་པོ་དེ་འཛིན་སྐྱོང་ངོས་ནས་བློ་ཁོག་ཆེ་ཙམ་བྱེད་དགོས་རེད་བསམ་གྱི་འདུག་ད་ད་ལྟ་བར་དུ་ང་ཚོ་དེ་བས་འགྲོ་བཞིན་པ་དེ་ད་ག་རང་མུ་མཐུད་ནས་འདུག་འགྲོ་ན་འགྲིག་གི་ཡོད། སོ་སོའི་རྐུབ་བཀྱག་དེ་རྐུབ་བཀྱག་ཟེར་ན་རེད། སོ་སོའི་གི་ད་ཅིག་གཟབ་པོ་གཟབ་གཟབ་ཞུ་བྱས་བྱས་དེ་ཨ་ནི་འགྱུར་བ་ཁྱོན་ནས་བཏང་མ་ཐུབ་པ་བྱས་ཨ་ནི་འདུག་སེ་བྱས་རང་འགྲོ་བསྡད་པ་ཡིན་ན་ཁོ་ཁྱོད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 ་ཅིག་ཡོང་གི་རེད་དེ། ཅིག་ཞུ་ཞུ་ཅིག་གཉིས་འགྱུར་བ་འགྲོ་གི་ཨ་ཡོད་བསམ་གྱི་འདུག་ད་དེང་སང་གི་དུས་ཚོད་ཀྱི་འགྱུར་བ་དེ་དཔེ་ཤུགས་ཆེན་པོ་རེད། འཕྲུལ་ཆས་ཀྱི་འགྱུར་བ་དེ་དཔེ་ཤུགས་ཆེན་པོ་རེད། འཕྲུལ་ཆས་དང་དུས་ཚོད་ཀྱི་འགྱུར་བ་ག་གམ་སུ་འགྲོ་གི་འདུག་འཕྲུལ་ཆས་ཀྱི་འགྱུར་བ་ག་གམ་སུ་འགྲོ་གི་འདུག་འདི་ལ་དཔག་པའི་འཛིན་སྐྱོང་གིས་གོམ་པ་རྒྱབ་དགོས་ཀྱི་ཡོད་རེད། སློབ་ཕྲུག་ཚོས་གོམ་པ་རྒྱབ་དགོས་ཀྱི་ཡོད་རེད། དགེ་རྒན་ཚོས་གོམ་པ་རྒྱབ་དགོས་ཀྱི་ཡོད་རེད། གོམ་པ་རྒྱབ་པ་ལ་གོམ་པ་རྒྱབ་ས་གི་ས་ཆ་དགོས་ཀྱི་ཡོད་རེད། བྱས་ཙང་དཔེ་བཞག་པ་ཡིན་ད་དེ་ཨ་རི་དང་ང་ཚོ་དེ་སླེབས་དུས་ཙམ་པ་ད་དེ་ལ་བལྟས་ཏེ་ཡ་ཕྱི་རྒྱལ་ལ་ཡ། ཁོ་མི་རིགས་ཁ་ཤས་ཧང་སང་ཡང་གྱོང་པ་རེད། ཇུའུ་དང་ཚོ། ཨ་ནི་ཁོ་ཚོས་ག་འདྲ་བྱེད་ཀྱི་འདུག་བས། ད་སྔོན་མ་དེ་སྐུ་མདུན་ ཕེབས་དུས་ཙམ་པ་བཀའ་སློབ་པའི་ལོ་མང་པོ་གོང་ལ་ཡར་ཕེབས་ཤག་ག་རེ་གསུངས་འདུག་ལབ་དུས་ད་བོད་མི་ག་ལ་གང་འཚམ་ཅིག་ད་ཨ་རི་ཁེ་ན་ཌ་ད་ཡུ་རོབ་ཅིག་ཡུལ་གྲུ་ཁག་ལ་ཡར་སླེབས་བསྡད་ཡོད་རེད། ད་དངོས་གནས་ཅིག་འཛམ་བུ་གླིང་ནང་ལོགས་ལ་ཡར་འགུལ་སྐྱོད་བཏང་ཐུབ་མཁན་གྱི་མི་ཆགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་བྱས། ད་འགུལ་སྐྱོད་བཏང་ཐུབ་མཁན་མི་ཟེར་དུས་ཙམ་པ་གཅིག་དེ་དཔལ་འབྱོར་ཐོག་ནས་རེད། གཅིག་དེ་ཚན་རིག་སློབ་སྦྱོང་ཐོག་ནས་རེད། བྱས་ཙང་དེ་འདྲའི་གི་འགུལ་སྐྱོད་བཏང་ཐུབ་མཁན་གྱི་ད་བོད་རིགས་མར་ཐོན་དགོས་འདུག་བ། ད་ལྟའི་དུས་ཚོད་ལ་ཡ་ད་དེ་འདྲའི་ཐུབ་ཡ་གཅིག་ད་ཏོག་ཙམ་བློ་ཁོག་ཆེ་ཆགས་དགོས་ཡོད་རེད། དྲང་པོ་ཞུས་པ་ཡིན་ན་ད་ལྟ་ཤེག་སི་པིར་དང་ཁོང་ཚོས་གི་ལབ་ཡོད་རེད། ད་འཁྲབ་ཐུབ་པ་ཡིན་ན་འཛམ་བུ་གླིང་སྡིངས་ཆ་རེད། བྱས་ཙང་འདིའི་གི་ཐོག་ནས་དེ་འདྲའི་གི་འཁྲབ་ཐུབ་ཡ་གི་སློབ་ཕྲུག་བསྐྲུན་ཐུབ་ཡ་ལ་ཡ་འཛིན་སྐྱོང་གི་ཐོག་ནས་ཏོག་ཙམ་བློ་ཁོག་ཆེ་བྱས་བྱས་ཕ་གིར་དེ་ང་ཚོས་དགེ་རྒན་ཚོའི་གསོལ་ཕོགས་ཡིན་ན་རེད། ཡར་རྒྱས་ག་འདྲས་བཏང་དགོས་འདུག་བས། དགེ་རྒན་ཚོའི་མཐུན་རྐྱེན་ཚོ་ག་འདྲས་ཡག་པོ་བྱ་དགོས་འདུག་དགེ་རྒན་དྲག་ག་ག་འདྲས་ཞིག་ང་རང་ཚོ་བོད་ཀྱི་སློབ་ཕྲུག་ཚོ་ལ་ཡ་རག་ཐུབ་པ་བྱེད་དགོས་འདུག་བས། ཨ་ནི་ད་ག་ནང་བཞིན་པའི་སློབ་གྲྭ་ཚོ་ལ་ཡ་བོད་རིགས་མི་འདུག་ཟེར་བྱས་ང་ཚོས་ལབ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱུ་རྐྱེན་གཅིག་དེ་ད་བོད་ནས་ཚུར་སློབ་ཕྲུག་མ་སླེབས་པའི་རྒྱུ་རྐྱེན་གཉིས་པ་དེ་ཚུར་ཕར་ཕྱི་རྒྱལ་ལ་ཡ་ཕར་འགྲོ་གི་འདུག་ཟེར་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ལྟ་ག་ལ་གང་འཚམ་ཡོད་རེད་བོད་ཕྲུག་བྱས་ཙང་དེ་འདྲའི་ཐོག་ནས་གལ་སྲིད་དངོས་གནས་སློབ་གྲྭ་ཚགས་ཚུད་པོ་ཅིག་སློབ་གྲྭ་ཡག་པོ་ཅིག་རྒྱལ་སྤྱིའི་སློབ་གྲྭ་དང་མཉམ་དུ་དཔུང་པ་བརྡར་བྱས་འགྲོ་ཐུབ་ཡས་ཀྱི་སློབ་གྲྭ་ཡག་པོ་ཅིག་བཟོས་པ་ཡིན་ན་དེ་ལ་ཡང་ཕ་མ་ཚོས་སོ་སོ་འགྲོ་སོང་བཏང་བྱས་སློབ་གྲྭ་བཏང་གི་རེད་བསམ་གྱི་འདུག་དམིགས་བསལ་གྱི་སོ་སོའི་གི་སྐད་ཡིག་རེད། རིག་གཞུང་རེད། དེ་ཚོ་ཅིག་ཉར་ཚགས་བྱེད་དགོས་ཀྱི་ཡོད་པ་དེ་ཕ་མ་ཚང་མས་ཀྱི་དེ་གལ་ཆེན་པོ་མཐོང་གི་ཡོད་རེད། ཕ་མ་ཚོ་ཐག་རིང་པོ་ནས་གཟའ་མཇུག་སློབ་གྲྭ་དེ་ཚོ་ལ་ཡ་ཐག་རིང་པོ་ཆུ་ཚོད་2-3་དེ་འདྲའི་མོ་ཊ་བཏང་བྱས་འགྲོ་དགོས་ཡོད་ན་འགྲོ་གི་ཡོད་རེད་ཁ་ཤས། བྱས་ཙང་དེ་འདྲའི་ཐོག་ནས་ཕ་མ་ཚོ་ལ་ཡ་སོ་སོའི་གི་སྐད་ཡིག་དང་དེ་ཚོ་ལ་ཤུགས་རྒྱབ་ཡ་གི་འདུན་པ་དེ་ཏན་ཏན་ཡོད་རེད། ད་ཡིན་པ་ཡིན་ནའི་སོ་སོའི་སློབ་ཕྲུག་དེ་ཕྲུ་གུ་དེ་ཁོ་སློབ་གྲྭ་ཡག་ཅིག་ལ་བཏང་གི་རེད་བ། ད་སུ་ཡིན་ནའི། བྱས་ཙང་དེ་ཕ་མ་ཚང་མ་སློབ་གྲྭ་ཡག་པོ་ཅིག་སློབ་གྲྭ་དེ་གི་སློབ་སྦྱོང་དེ་སྤུས་ཀ་དེ་ག་འདྲས་ཡིན་པ་བསམ་བསམ་གྱི་ཐེ་ཚོམ་ཅིག་སྐྱེས་ཚར་བ་ཡིན་ན་དེ་ལ་ཡ་བཏང་གི་མ་རེད་བ། རེད་རེད། འུ་ཐུག་ན་མ་གཏོགས་བཏང་གི་མ་རེད་བ། བྱས་ཙང་གལ་སྲིད་སློབ་གྲྭ་ལ་ཡ་སློབ་ཕྲུག་ཡག་པོ་སླེབས་དགོས་ཀྱི་ཡོད་ན་དེ་ལ་ཡ་སློབ་སྦྱོང་གི་མཐུན་རྐྱེན་དེ་ཡག་པོ་སྤྲད་དགོས་རེད། དང་པོ་གལ་ཆེ་ཤོས་རང་རེད། ད་སློབ་སྦྱོང་གི་མཐུན་རྐྱེན་དེ་རེད། ད་དེང་སང་དུས་ཚོད་ལ་ཡ་ཤུགས་ཆེ་བའི་གི་སློབ་སྦྱོང་རང་ལ་ཡ་རྒྱག་གི་ཡོད་རེད། ཨ་ནི་གཉིས་པ་དེ་ད་སློབ་སྦྱོང་མ་ཡིན་པ་ད་གཞས་སྣ་དང་གཞས་ཞབས་སྣ་དང་ད་གཞན་དག་སྦྱོར་བ་དེ་ཚོ་སླེབས་ཡོང་གི་ཡོད་རེད། ལགས་སོ་ལགས་སོ། དང་པོ་སློབ་སྦྱོང་རེད། སློབ་སྦྱོང་མཉམ་དུ་ཨ་ནི་སྤྱོད་པ་དང་ཚང་མ་མཉམ་དུ་འདུག་སེ་ཡར་སླེབས་ཡོང་གི་རེད་བ། རེད། བྱས་ཙང་དེ་འདྲའི་གི་སློབ་ཕྲུག་གི་སློབ་སྦྱོང་དེ་ག་ལ་ཡ་ངས་ཤུགས་ད་བསམ་བློ་མགོ་ནས་ངས་དཀྲུག་དཀྲུག་བཏང་བྱས་ང་རང་ཚོའི་འཛིན་སྐྱོང་ཚོས་བཏང་དགོས་རེད་བསམ་གྱི་འདུག་ད་ང་རང་འཛིན་སྐྱོང་ཙམ་མ་རེད། དེ་བོད་མི་སྤྱི་ཚོགས་ཆ་ཚང་གིས་བསམ་བློ་བཏང་དགོས་རེད། ད་མགོ་བཀའ་ཤག་ནས་བཙུགས་བྱས་ཚང་མས་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དེ་བོད་ཕྲུག་ཁྱིམ་སྡེ་གཅིག་པུ་གཅིག་སྒང་ལ་ཡ་བཞག་བཞག་པ་ཡིན་ནའི་ཁོ་ཤེས་རིག་གཅིག་པུ་གཅིག་སྒང་ལ་བཞག་བཞག་པ་ཡིན་ནའི་འགྲིག་ཡ་གི་ཡོད་མ་རེད། དེ་སྤྱི་ཚོགས་ཆ་ཚང་གིས་འགན་ཅིག་ལེན་དགོས་ཡ་གནས་ ཚང་མ་ཧུ་རུ་པུ་རུ་བྱེད་ཡ་གི་ལས་ཀ་ཅིག་རེད་གསུང་གི་ཡོད་ར། ལགས་སོ་ལགས་སོ། དེ་ནས་ད་ཆེས་མཐའ་མ་གི་དྲི་བ་དེ་ལ་སྐར་མ་1་ནང་ནས་གདམ་གསེས་རྒྱག་རོགས་གྱིས། ད་དཔེ་ཆ་བཞག་ན་སྨན་པ་ལགས་ཁྱེད་རང་ལྟ་བུ་ཡིན་ན་ད་རྒྱ་གར་ནང་ནས་འཚར་ལོངས་བྱས། རྒྱ་གར་ནང་ནས་སློབ་གྲྭ་ཐོན། ད་བོད་པ་ཧྲ་ཐག་ཐག་ཞིག་ད་ཞུ་དགོས་ཡ་ཡོད་མ་རེད། ཨ་ནི་ལྷག་པར་དུ་ད་སྨན་གྱི་སྒང་ལ་ཆེད་ལས་སྦྱོང་བྱས་དེ་འདྲ་ཟེར་ད་ཅིག་དེ་འབུར་དུ་ཐོན་པ་གི་མི་ཅིག་ཆགས་བྱས་སྤྱི་ཚོགས་ནང་ལ་ཕར་ཞབས་ཞུ་བྱས་དེ་འདྲ་ཆགས་ཡོད་རེད། ཁྱེད་རང་བལྟས་པས་ན་ཁྱེད་རང་ལྟ་བུ་གི་མི་སྣ་ཅིག་ད་བོད་ཕྲུག་ཁྱིམ་སྡེ་གི་གཟུགས་པོ་སུ་འདྲ་ཟིག་ང་ཚོ་ངོས་འཛིན་བྱས་ན་མི་འདྲ་ཅིག་ཡོད་མ་རེད། མ་ཡོང་སློབ་གྲྭ་དེ་ཅི་སྟེ་ཆགས་ཀྱི་འདུག་དེ་བྱས་དུས་ད་ཁྱེད་རང་ལྟ་བུ་གི་མི་སྣ་མུ་མཐུད་དུ་ཡ་མང་ཙམ་མང་ཙམ་མང་ཙམ་དེ་ཚོ་བཟོ་སྐྲུན་བྱེད་ཡ་ལ་ཡ་ག་རེ་བྱེད་དགོས་རེད་བསམ་གྱི་འདུག་ད་རྡོག་རྡོག་མང་པོ་ཡོད་རེད་དེ་གནད་འགག་གཅིག་གཉིས་འདྲ་ཟིག་ཞུ་བཞག་པ་ཡིན་ན་རྡོག་རྡོག་ཅིག་བྱས་ནས་སྐར་མ་1་ནང་ལ་ཅིག་གསུང་རོགས་གྱིས་ཞུ་གི་ཡོད། ད་གཙོ་བོ་དེ་སློབ་ཕྲུག་ཚོའི་ཕ་མ་ལ་ཡ་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེང་སང་གི་སློབ་གྲྭའི་འགྲོ་སྟངས་དེ་བྱེད་དུས་ཙམ་པ་ཆ་ཚང་ཅིག་སློབ་གྲྭ་ལ་ཡ་འགན་བཞག་བཞག་ནས་ཁོ་འགྲིག་ཡ་གང་ཡང་མི་འདུག་བྱས་ཙང་བོད་པ་ཕ་མ་ཚང་མས་འགན་ཤུགས་ཆེན་པོ་ལེན་དགོས་རེད་བསམ་གྱི་འདུག་སོ་སོའི་སློབ་ཕྲུག་ཚོའི་གི་སློབ་སྦྱོང་ལ་ཡ་ཕ་མས་འགན་ཤུགས་ཆེན་པོ་ལེན་དགོས་གཅིག་དེ་རེད་ཤག་གཞན་དག་གཅིག་དེ་ད་སློབ་གྲྭ་ལ་ཡ་ད་རྒྱ་གར་ང་ཚོ་བཙན་བྱོལ་གནས་སྟངས་ལ་ཡ་བལྟས་པ་ཡིན་ན་ཨ་ནི་སློབ་ཕྲུག་མང་པོ་ཅིག་བོད་ཁྱིམ་སློབ་གྲྭ་རེད། དེ་འདྲའི་གཏན་འཇགས་སློབ་གྲྭ་བ་ལ་འགྲོ་བསྡད་ཡོད་རེད། ད་དེ་ལ་ཡ་ང་ཚོའི་དགེ་རྒན་གྱི་སྤུས་ཀ་དེ་ཤུགས་ག་འདྲ་རྒྱབ་དགོས་ཡོད་མེད་ད་གིན་ངས་ལབ་ཡིན། ད་ལྟ་ང་དམིགས་བསལ་གསར་པ་གང་ཡང་བཤད་ཡ་གང་ཡང་མེད། བྱས་ཙང་དགེ་རྒན་གྱི་སྤུས་ཀ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་སློབ་ཕྲུག་ཚོ་ལ་ཡ་ཚགས་ཚུད་པོ་ཡོང་ཡ་ལ་ཡ་ཁོང་ཚོས་སྐད་ཆ་བཤད་ཤེས་པ་བྱེད་དགོས་འདུག་མི་མཉམ་དུ་འབྲེལ་བ་བྱེད་ཤེས་པ་བྱེད་དགོས་འདུག་ཡི་གེ་ཡག་པོ་བྲིས་ཤེས་པ་བྱེད་དགོས་འདུག་དེ་ཚོ་skills of communication ལབ་རེད། Art of communication ཟེར་གྱི་རེད་བ། ད་ང་ཚོ་དབྱིན་ཇི་ནང་ལ་འདི་ཡག་པོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་མཉམ་དུ་འབྲེལ་བ་བྱེད་མ་ཤེས་པ་ཡིན་ན་མི་དེ་ག་ཚོད་མོ་ག་ཚོད་འཇོན་ཐང་ཡོད་པ་ཡིན་ནའི་ཁོ་དེ་འདྲའི་འདྲ་བོ་ཅིག་ལྷག་བསྡད་ཀྱི་འདུག་མང་པོ་ཅིག་ལ་ཡ། ཡང་མིན་ན་ཧང་སང་ཡ་གི་ད་ཅིག་རྩལ་ཅིག་ཡོད་ན་ཨ་ནི་ཡང་དོན་ཐུབ་ཀྱི་རེད་མ་གཏོགས་གཞན་དག་མང་པོ་ཅིག་འདུག་ཞེས་ལྷག་བསྡད་ཀྱི་འདུག་བ། བྱས་ཙང་མི་མཉམ་དུ་འབྲེལ་བ་བྱེད་ཀྱི་རྩལ་དང་དེ་ཚོ་ཡག་པོ་བྱས་ཅིག་ཆུང་ཆུང་སྐབས་སུ་ནས་ཕར་བསྐྲུན་དགོས་ཡ་ད། ད་དེ་འདྲའི་སྒང་ལ་ཡ་གལ་ཆེན་པོ་རེད་ཤག་ད་ཞུས་ན་མང་པོ་ཞུ་ཡ་ཡོད་རེད། ད་ཡིན་པ་ཡིན་ནའི་ད་དེ་འདྲའི་འདྲ་བོ་ཅིག་མེད་འགྲོ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་ནི་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་ཡ་ ཨ་ནི་སློབ་དཔོན་གྱི་ཕྱག་ལས་གནང་གི་ཡོད་རེད་ལ། ཨ་ནི་སྨན་པ་དཀོན་མཆོག་རྡོ་རྗེ་ལགས་དེ་རིང་ལེ་ཚན་ནང་ཕེབས་པ་བཀའ་དྲིན་ཆེ། ལགས་ལགས།